དགྲ་བཅོམ་པའི་གོ་འཕང་ཐོབ། ཆེན་པོ་དེ་ལོངས་སྤྱོད་པའི་གོ་འཕང་ཐོབ་ཡིན། དགྲ་བཅོམ་པའི་གོ་འཕང་ཐོབ། ད་ཆུང་བ་དེ། ཆུང་བ་དེ་ནི་དབང་པོ་ཤིན་ཏུ་རྟུལ་བ། དབང་པོ་ཤིན་ཏུ་རྟུལ་བ་ག་ཚོད་ལྷོད་ནས་ཤེས་ཡ་མེད་མཁན་དེ་འདྲ་ཞིག་ས་ཐོག་མ་མུ་སྟེགས་པའི་རིག་བྱེད་ལྷོ་ཁ་གཏོང་དུས་སྐོར་ལ་ཐོག་མ་སེམས་སྡེ་ཟེར་མཁན་དེ་ལྷོད་དེ་སེམས་བརྗོད་དེ་བཟླས་བརྗོད། བཟླས་བརྗོད་དེ་སྐོར་ལ་སེམས་ཟེར་མཁན་དེ་བརྗོད་ནས་གཅིག་ཡོང་དུས་གཅིག་མ་ཡོང་བ་བྱས་ནས་ཞེ་དྲག་སྒོ་དེ་ཁྱོན་ནས་མ་ཡོང་བ་བྱས། རིག་བྱེད་ཀློག་མཁན་དགེ་རྒན་དེ་ཚོ་སློབ་མ་མང་པོ་ཡོད་ཡིན་ས་དེ་ལྟ་བུ་ལ་ནི་རིག་བྱེད་ཀློག་དགོས་བྱུང་ན་མི་མང་པོ་ཞིག་ཕར་ལ་འགྲོ་གི་འདུག་ད་ཡོང་བ་མི་འདུག་ཟེར་ནས། ཡོང་བ་མི་འདུག་ཟེར་ནས་མི་ཡ་མ་བྱས་རེད། ད་ཚང་མ་གིས་ཡ་མ་བྱས་བྱས་ནས་བོར་བ་རེད། ད་ཁོ་དཔེ་བའི་རི་དྭགས་རབ་བྱོས་རེད། ལོ་ཆུང་ཡང་ཆོས་ཀྱི་བརྒྱུད་པ་ཟེར་ཏེ། ཁུ་བོ་ཡི་གན་དུ་སོང་བ་ཟེར། ཁུ་བོ་གན་དུ་སོང་བ་ཟེར། ད་རང་གི་ཅོ་ཅོའི་ཁྲི་ལ་ཕྱིན་པ་རེད། རང་གི་ཅོ་ཅོའི་ཁྲི་ལ་ཕྱིན་ནས་མ་གཏོགས་ཕ་མ་ནི་གྲོངས་ཚར་བ། ཕ་མ་གྲོངས་ཚར་ཅིག་མུ་སྟེགས་རིག་བྱེད་ཀློག་ས་ནི་ལ་མ་ཚུད་ཀྱི་དཔེ། དཔེ་བྱས་ནས་ཁོ་ཁྱོན་ནས་རིག་བྱེད་མ་ཤེས་པ་རེད་བ། དེ་དེ་ལ་ཆོས་སྐལ་ཡོད་མེད་བརྟགས་པ་ན་ཡོད་པ་དང་། དེ་ཡང་རང་ལ་རག་ལས་པ་མཐོང་ནས་རབ་ཏུ་བྱུང་བསྙེན་པར་རྫོགས་ནས་ལུས་ངག་ཡིད་ཀྱི་སྡིག་པ་མི་བྱ་ཞིང་། འཇིག་རྟེན་ཀུན་ལ་ཡོངས་འཛིན་འདུན་བྲལ་བས། དྲན་དང་ལྡན་ཞིང་ཤེས་བཞིན་ཅན་གྱིས་ནི། སྣོད་ལྡན་སྡུག་བསྔལ་གང་ཡིན་བསྙེན་མི་བྱ། ཞེས་སློབ་པ་ཟླ་བ་གསུམ་དུ་ཡང་མ་ལོངས་ཟེར། ད་རང་གི་ཅོ་ཅོ་ད་ལམ་ཆེན་པ་གིས་ཁོ་ལ་ཆོས་ཀྱི་སྐལ་བ་ཡོད་མེད་མངོན་ཤེས་ཀྱིས་གཟིགས་ཏེ་ཁོ་ལ་ཆོས་ཀྱི་སྐལ་བ་ཡོད་པ་ཤེས་བྱས་ནས་རབ་ཏུ་བྱུང་བསྙེན་པར་རྫོགས་ནས། ད་སློབ་པ་སློབ་གཉེར་བྱེད་དགོས་རེད་བ། སློབ་པ་སློབ་གཉེར་བྱེད་དུས་ཁོ་ལ་ཐོག་མ་དེ་སློབ་དགོས་ཡིན་པ་རེད། ལུས་ངག་ཡིད་ཀྱི་སྡིག་པ་མི་བྱ་ཞེས་ཟེར། ང་རང་ཚོ་ད་ལྟ་ནམ་རྒྱུན་འདོན་དུས་ངག་རྣམ་གསུམ་ཞིང་ཡིད་ཀྱིས་རབ་ཏུ་བསྡིགས། ལུས་ཀྱིས་མི་དགེ་བ་དག་མི་བྱེད་ཅིང་། ལེ་ལོ་གསུམ་པོ་དེ་དག་རབ་བཅོམ་ན། དྲང་སྲོང་གསུངས་པའི་ལམ་ནི་ཐོབ་པར་འགྱུར་ཟེར་ཚིག་དེ་རེད། ཚིག་དེ་རེད་དེ་ད་མདོ་ནང་ལ་མི་འདྲ་མི་འདྲ་དེ་འདྲ་མང་པོ་ཅིག་འདོན་ཡོད་རེད་བ། ལུས་ངག་ཡིད་ཀྱི་སྡིག་པ་མི་བྱ་ཞིང་། འཇིག་རྟེན་ཀུན་ལ་ཡོངས་འཛིན་འདུན་བྲལ་བས། དྲན་དང་ལྡན་ཞིང་ཤེས་བཞིན་ཅན་གྱིས་ནི། སྣོད་ལྡན་སྡུག་བསྔལ་གང་ཡིན་བསྙེན་མི་བྱ། ཞེས་སློབ་པ་ཟླ་བ་གསུམ་དུ་ཡང་མ་ལོངས་ཟེར། ཟླ་བ་གསུམ་སློབ་དུས་སྐོར་ལ་ཤོ་ལོ་ཀ་དེ་ཁྱོན་ནས་ཤེས་ཀྱི་མེད་པ་རེད། དེ་ཤེས་ཀྱི་མེད་ཟེར་ད་ནི་ཁོ་གིས་སློབ་བཞག་མཁན་དེ། བ་ལང་རྫི་དང་ཕྱི་ལོགས་རྫི་བོ་འཚོ་མཁན་ཡར་འགྲོ་མར་འགྲོ་མཁན་དེ་ཚོའི་སྤུ་གུ་དེ་ཚོའི་ཁ་ལ་བྱང་ནས་སྡོད་ཀྱི་ཡོད་རེད། ད་ལྟའི་ལམ་ཁྲིད་པ་ཁྱོན་ནས་ཤེས་ཀྱི་ཡོད་མ་རེད། ཁྱོན་ནས་མ་ཤེས་ཟེར་ད་འུ་ཐུག་རོགས། ད་སྤུན་ཀྱག་དེ་འུ་ཐུག་རེད། ལམ་རྫི་དང་ཕྱུགས་རྫི་ཐོན་ནས་ལོངས་པ་དེ་དག་གིས་ཀྱང་སློབ་པར་བྱེད་དོ། དུས་གཞན་ཞིག་ན་འཕགས་པ་ལམ་ཆེན་པས་དེ་ལྟར་བསྟོད་སྨད་གང་གིས་འདུལ་སྙམ་དུ་སོང་ན་སྨད་པས་འདུལ་བ་མཐོང་ནས་དེ་དེ་ཡི་དཔྲལ་བ་ནས་བཟུང་སྟེ་བརྒྱ་བྱིན་གྱི་ཚེ་ཕྱི་རོལ་དུ་ཁྲིད་ནས་ཁྱོད་ནི་འབུལ་བ། མཆོག་ཏུ་འབུལ་བ་ཡིན་ན་རབ་ཏུ་བྱུང་སྟེ་ཅི་བྱ། དེ་ཉིད་ན་ལྡོག་ཅིག་བྱས་པར། ད་ནི་བདག་དགེ་སྦྱོང་ཡང་མ་ཡིན་བྲམ་ཟེ་ཡང་མ་ཡིན་ནོ་སྙམ་དུ་ངུས་པ་དང་། དེ་ནས་སྟོན་པ་ཐུགས་རྗེ་ཆེན་པོ་བསྐུལ་ཏེ་དེས་བྱོན་ནས། ལོག་པ་ཁྱོད་ཅི་ཡི་ཕྱིར། བདག་ཅི་ཡི་ཕྱིར། ཅི་ཡི་ཕྱིར་ངུ་ཟེར་ཡིན་པ། ཅི་ཡི་ཕྱིར་ངུ། བདག་མཁན་པོས་སྨད་དོ་ཞུས་པ་དེ་ཡི་ཚེ་སྟོན་པས་བྱིས་པས་བསྟོད་པ་གང་ཡིན་དང་མཁས་པས་སྨད་པ་གང་ཡིན་པ་དེ་ནི་མཁས་སྨད་མཆོག་ཡིན་གྱི་བྱིས་པས་བསྟོད་པ་དེ་ལྟར་མིན། བུ་ཁྱོད་ཀྱི་མཁན་པོ་ནི་བསྐལ་པ་གྲངས་མེད་གསུམ་དུ་དཀའ་བ་དུ་མའི་ཕར་ཕྱིན་དྲུག་རྫོགས་ཏེ་གསུང་རབ་འདི་བསྒྲུབས་པ་མ་ཡིན་གྱི། ངས་ནི་དེ་ལྟར་དུ་བསྒྲུབས་པ་ཡིན་ན་ཁྱོད་དེ་བཞིན་གཤེགས་པ་ལས་སློབ་ནུས་སོ་གསུངས་པ་ལ། བཙུན་པ་བདག་ནི་འབུལ་བ་ཤིན་ཏུ་འབུལ་བ། ཤིན་ཏུ་འབུལ་བ་ཆུང་བ་ཤིན་ཏུ་ཆུང་བ་ལགས་ན་ཇི་ལྟར་སློབ་ཅེས་ཞུས་པས་སྟོན་པས་གསུངས་པ། གང་གིས་བྱིས་པ་ཇི་སྙེད་རིག། དེ་ལ་བལྟས་ན་དེ་མཁས་ཡིན། བྱིས་པ་མཁས་པར་རློམ་བྱེད་པ། དེ་དེ་ཤིན་ཏུ་བྱིས་པ་ཡིན། ཞེས་གསུངས་ནས་ལོང་བ་ལ་རྡུལ་སྤངས་དྲི་མ་སྤངས་ཞེས་བྱ་བའི་མཚན་ཉིད་བརྩི་བ་དེ་ཡང་མ་ཟད་པ་ལ་བཅོམ་ལྡན་འདས་ཀྱིས་དེ་ཡི་ལས་འབྱུང་བར་བྱའོ་སྙམ་དུ་དགོངས་ཏེ། ལོང་བ་ཁྱོད་ཀྱིས་དགེ་སློང་རྣམས་ཀྱི་ཁྱིམ་ལམ། དགེ་སློང་རྣམས་ཀྱི་ཁྱིམ་ལམ་དག་དབྱེ་ནུས་སོ། བཙུན་པ་དེས་ནུས་སོ་ཞུས་པ། འོ་ན་སོང་ལ་དགེ་སློང་རྣམས་ཀྱི་ཁྱིམ་ལམ་དང་། སློང་སྒྲོ་གུ་ཅན་དག་ཕྱེ་ཞིག། དགེ་སློང་རྣམས་ནས་ཀྱང་དེ་ཡི་ལས་སྦྱོང་བའི་ཆེད་དུ་དེ་ལྟར་བྱེད་དུ་ཆུག་ལ་ཚེས་གཉིས་ཀྱི་ཁ་འདོན་དག་ཀྱང་རྗེས་སུ་སློབས་ཤིག་ཞེས་བཀའ་སྩལ་བ་ལྟར་བྱས་པས་ནམ་ཞིག་ན་ཁ་འདོན་ཉན་པོ་དེ་ལོངས་པ་ན་སྟོན་པས་ད་ཁྱིམ་ལམ་ཕྱེ་མི་དགོས་པས། ཁ་འདོན་གཉིས་པོ་དེ་འདོན་ཅིང་གཙུག་ལག་ཁང་དུ་ཕྱག་དར་གྱིས་ཤིག་ཞེས་ཕྱག་དར་བྱེད་དུ་བཅུག་པ་ན་ཁོང་ཀྱང་བརྩོན་འགྲུས་བྱས་ནས་གད་དར་བྱས་པ་སངས་རྒྱས་ཀྱི་མཐུས་གཙུག་ལག་ཁང་གི་གཡས་ཕྱོགས་གད་དར་ཚར་རེ་གཡོན་ཕྱོགས་རྡུལ་གྱིས་ཁེབས། གཡོན་ཚར་རེ་གཡས་རྡུལ་གྱིས་ཁེབས་པ་སོགས་བྱུང་ཡང་འབད་པས་ལོང་བའི་ལས་འབྲས་བྱང་ནས་དེ་མྱུར་དུ་བསལ་ཏེ་ཟེར། སྟོན་པས་རྡུལ་སྤང་ངོ་དྲི་མ་སྤང་ངོ་ཞེས་པ་དེ་ནང་གི་རྡུལ་ལ་དགོངས་སམ་ཕྱི་ཡི་རྡུལ་ལ་དགོངས་སྙམ་པ་ན་སྔར་མ་ཐོས་པའི་ཚིགས་བཅད་གསུམ་པོ་དེ་ཡི་བློ་ལ་འཇུག་སྟེ། ཨ་ཏོ་ཟེར་ནས་ལོང་བ་གིས་ནི། ལམ་ཁྲིད་པ་གིས་མངོན་ཤེས་ཀྱིས་བརྟགས་ནས། ད་དྲག་པོ་ཡི་སྒོ་ནས་འདུལ་བ་དགའ་འདུག་ཞི་བའི་སྒོ་ནས་འདུལ་བ་དགའ་འདུག་མངོན་ཤེས་ཀྱིས་ཟེར་དེ་གོ་ལ་དྲག་པོ་ཡི་སྒོ་ནས་འདུལ་བ་སྟེ། དྲག་པོ་ཡི་སྒོ་ནས་འདུལ་ཐུབ་པ་དེ་མངོན་ཤེས་ལས་ཕྱིན་ཕྱིན་ནས་ཨ་ནི་སྐེད་པ་ནས་འཇུས་ནས། གཉའ་གོང་དེ་ནས་འཇུས་བྱས་ནས་མར་ཁྲིད་འགྲོ་ནས་ད་ནས་བཟུང་སྟེ་ཁྱོད་རང་ཤི་ཐུབ་པའི་བློ་འབད་པ་རེད། ཅི་ཡང་ཕན་ཐོགས་ཡ་མི་འདུག་ཟེར་ནས་བརྒྱ་བྱིན་གྱི་ཕྱི་རོལ་དུ་མར་གཡུག་ག་ཕེབས་ནས། མར་གཡུག་ག་འགྲོ་དུས་སྐབས་ལ་ད་གཙུག་ལག་ཁང་ནང་དུ་ཚུད་ཡོད་མ་རེད། གྲྭ་པ་གྲྭ་ནང་ཚུད་ཡོད་མ་རེད་བ། ཧ་མ་མུ་སྟེགས་ཀྱི་རིག་བྱེད་དཔེ་ཀློག་མཁན་ཚོ་ཡིས་ཅིག་ཕུད་ཚར་བ། ད་ལྟ་ཕུད་ཐེངས་གཉིས་པ་དེ་རེད་བ། དེ་ཡིན་ཙང་ང་ནི་བྲམ་ཟེ་ཡང་མ་ཡིན། ཨ་ནི་དགེ་འདུན་ཡང་མ་རེད། གང་ཡང་མ་ཡིན་པ་ཞིག་ཆགས་སོང་། ད་ནང་ལ་ནི་ལོག་ས་ཡོད་མ་རེད་བ། དེ་ཡིན་ཙང་སྤུ་གུ་དེ་ནི་སེམས་ཞེ་དྲག་སྐྱོ་བྱས་ནས་ངུ་གི་བསྡད་ཡོད་རེད། ངུ་གི་བསྡད་དེ་དེ་བཞིན་གཤེགས་པའི་ཐུགས་རྗེ་ཆེན་པོ་གིས་གཟིགས་བྱས་ནས་དེ་མ་ཐག་ཏུ་ཁོ་ཡི་འཁྲིས་ལ་བྱོན་ནས་ཁྱོད་རང་ག་རེ་གི་དོན་དག་ངུ་བ་རེད་ཟེར་ཏེ། ཨ་ནི་དེ་འདྲ་དེ་འདྲ་བྱས་སོང་ཟེར་གནས་ཚུལ་ཡར་ཞུས་རེད། གནས་ཚུལ་ཡར་ཞུས་རྗེས་སེམས་སྡུག་གི་མ་རེད། ལམ་ཤེས་པ་ནི་བསྐལ་པ་གྲངས་མེད་གསུམ་དུ་ཚོགས་རྫོགས་པ་མ་རེད། ཕ་རོལ་ཏུ་ཕྱིན་པ་དྲུག་རྫོགས་པ་མ་རེད་ཟེར། ང་ནི་བསྐལ་པ་གྲངས་མེད་གསུམ་དུ་ཚོགས་རྫོགས་ནས་ནི་སངས་རྒྱས་ཀྱི་གོ་འཕང་ཐོབ་རེད། ཨ་ནི་ང་ཡིས་ཁྱོད་རང་ལ་སློབ་དགོས། ཨ་ནི་དེ་ཁྱོད་རང་ཡོང་བ་འདུག་ཟེར་དུས་སྐབས་ནི་ང་ནི་ལོ་འབེལ་བ་དང་ཤིན་ཏུ་འབེལ་བ་ཆུང་བ་དང་ཤིན་ཏུ་ཆུང་བ་དེ་འདྲ་ཡིན་ཟེར་ཙང་ཨ་ནི་སློབ་ནུས་མ་རེད་ཟེར་ཏེ་དེ་བཞིན་གཤེགས་པ་གལ་ཆེ་གི་མ་རེད། ང་སློབ་ཆོག་ཟེར་ནས་ཡར་ཁྲིད་ཕེབས་བྱས་ནས། ཨ་ནི་ལམ་ཤེས་པ་དེ་ལ་ག་རེ་ཟེར། ལམ་ཤེས་པ་དེ་གསུངས་རེད་བ། གང་གིས་བྱས་པ་ཇི་སྙེད་རེད་ཟེར། གང་གིས་བྱས་པ་ཟེར་མཁན་དེ་ཨ་ནི་ང་རང་ཚོ་ལོ་ཆུང་ཆུང་ཤིན་ཏུ་བྱིས་པ་ཟེར་ཏེ་སྤུ་གུ་དེ་ཚོ་ལ་བྱིས་པ་ཟེར་གི་རེད་བ། དེ་ནི་གང་ཡང་མི་ཤེས་པ་ཅིག་ནི་བྱིས་པ་དེ་རེད་ཟེར། དེ་ལ་ལྟོས་ན་དེ་མཁས་ཡིན་ཟེར། བྱིས་པ་དེ་ལ་ལྟོས་ན་དེ་ལས་དྲག་དེ་ནི་ཁོ་ལ་ལྟོས་ན་མཁས་པ་རེད་ཟེར། བྱིས་པར་མཁས་པ་བརླམ་བྱེད་པ་ཟེར། བྱིས་པ་མཁས་པ་ལ་རློམ་པ་ཡིན་ན་དེ་དུས་ཤིན་ཏུ་བྱིས་པ་རེད་ཟེར། ད་ལྟའི་མཁས་པ་ཡིན་བསམ་བསམ་འདྲ་མི་བྱེད། ང་རྒྱལ་བྱས་པ་ཡིན་ན་བྱིས་པ་བ་ཅིག་བྱིས་པ་དེ་རེད་ཟེར། ཞེས་གསུངས་ནས་ལག་པ་ལ་རྡུལ་སྤངས། ལག་པ་ལ་རྡུལ་སྤངས་དྲི་མ་སྤངས་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་སློབ་དུས་སྐབས་ལ་དེ་ཡང་མི་ཤེས་པ་བྱས་ནས། དེ་ཡང་མི་ཤེས་པ་བྱས་ཏེ་ཨ་ནི་སངས་རྒྱས་ཀྱིས་ཁོ་ལས་འབྲས་སྦྱང་བའི་ཆེད་དུ་དགེ་སློང་རྣམས་ཡར་མར་ཕེབས་དུས་སྐབས་ལ་གླང་མགོ་ཕྱི་བདར་གཏོང་ཤོག་ཟེར། གླང་མགོ་ལ་རྡུལ། དཔེར་ན་ཐལ་བ་འདྲ་མོ་ཅིག་ཆགས་སོང་ན་ཐལ་བ་དེ་མར་ཕྱི་བདར་གཏོང་ཤོག་ཟེར་ནས་དེ་བཀའ་གནང་། དགེ་སློང་ཚོ་ལ་ད་རེས་ནས་བཟུང་སྟེ། ད་ལྟ་ལམ་ཆུང་པ་དེ་ལ་གླང་ཕྱིས་བཅུག་ཤོག་ཟེར་བཀའ་གནང་། གླང་ཕྱིས་པའི་ཞོར་ལ་རྡུལ་སྤངས་དྲི་མ་སྤངས་ཟེར་དེ་སློབ་ཤོག་ཟེར། ཨ་དེ་བྱས་བྱས་ནས་ནི་ལམ་ཆུང་པ་དེ་གླང་ཕྱིས་ཀྱི་ཕྱིས་ཀྱི་དགེ་སློང་དེ་ཚོ་ཡར་ཕེབས་མར་ཕེབས་བྱས་ཏེ་གླང་གང་འདྲ་ཕེབས་བཞག་གི་རེད་བ། དེ་ཕྱི་བདར་བཏང་ནས་དཀའ་ལས་ཞེ་དྲག་རྒྱག་དགོས་རེད། དཀའ་ལས་ཞེ་དྲག་རྒྱག་ནས་དེ་ནས་རྡུལ་སྤངས་དྲི་མ་སྤངས་ཟེར་དེ་ནམ་ཞིག་ཚེ་ན་ཨ་ནི་བློ་ལ་ཡོང་ནས། བློ་ལ་ཡོང་དུས་སྐབས་ལ་དེ་བཞིན་གཤེགས་པ་གིས་ད་ནས་བཟུང་སྟེ་ནི་དགེ་སློང་ཚོ་གིས་གླང་ཕྱིས་མི་དགོས། ད་རྡུལ་སྤངས་དྲི་མ་སྤངས་ཟེར་དེ་ཁ་འདོན་བྱེད་ཀྱི་ནས། གཙུག་ལག་ཁང་གི་གད་རྒྱག་ཤོག་ཟེར་ནས་བཀའ་གནང་ཡོད། གཙུག་ལག་ཁང་གི་གད་ཧུར་ཐག་པ་ཐག་རྒྱག་ནས། གད་རྐྱང་རྐྱང་རྒྱག་མ་གཏོགས་ཆོས་ག་གེ་ཤེས་ཡོད་མ་རེད་བ། ག་གེ་ཤེས་ཀྱི་མེད་པ་རེད། ག་གེ་ཤེས་ཀྱི་མེད་ཙང་གད་རྐྱང་རྐྱང་རྒྱག་ནས་བསྡད། གཙུག་ལག་ཁང་གི་གཡས་ཕྱོགས་གད་རྒྱག་དུས་སྐབས་ལ་གཡས་འོང་གི་ཐལ་བ་གང་ཚར། གཡས་འོང་གི་གད་རྒྱག་ཁ་འགྲོ་དུས་སྐབས་ལ་གཡོན་འོང་གི་ཐལ་བ་གང་བྱས་ནས་ད་ལྟའི་རྡོ་རུ་བྱས་ནས་བས་ག་ཟེ་ཐལ་བ་ཡར་ཡོང་ནས་གད་རྒྱག་བྱས་ནས་གཙང་མ་བྱས་ནས། ཏོག་ཙམ་བྱས་དུས་སྐབས་ལ་ཨ་ནི་ནམ་ཞིག་ཟིན་ལ་ལས་འབྲས་ཚང་མ་ཐམས་ཅད་དག་ནས། ཨ་ནི་རྡུལ་སྤངས་དྲི་མ་སྤངས་ཟེར་གྱི་ཚིག་གཉིས་པོ་དེ་གི་ནང་དོན་ཁོ་རང་སློབ་མི་དགོས་པ་བྱས་ནས་ནང་དོན་ཡོངས་སུ་རྫོགས་པ་གང་ག་ཤེས་ནས། ནང་དོན་ཡོངས་སུ་རྫོགས་པ་ཤེས། ད་རྡུལ་སྤངས་ཟེར་གྱི་ང་རང་ཚོ་རྡུལ་ཟེར་དེ་ཕྱི་རོལ་གྱི་རྡུལ་ལ་རྡུལ་ཟེར་གྱི་རེད་བ། ཕྱི་རོལ་གྱི་རྡུལ་གད་སྙིགས་དེ་ཚོ་ལ་རྡུལ་ཟེར་གྱི་རེད་བ། ད་ངོ་མ་གི་རྡུལ་དོན་གྱི་རྡུལ་དེ་ག་རེ་རེད་ཟེར་ན་རང་གི་ནང་ལ་ཡོད་པའི་ཨ་ནི་ཉོན་མོངས་པའི་རྡུལ་དེ་ཡིན་པ་རེད། ཉོན་མོངས་དུག་གསུམ་གྱི་རྡུལ་དེ་ཡིན་ན་ནང་ན་ཡོད་པའི་རྡུལ་དེ་ཡིན་པ་རེད། འོ་དེ་འཕགས་པ་ལམ་ཆུང་པ་གད་ཞེ་དྲག་རྒྱག་པ་དེ་སྒྲིབ་པ་སྦྱངས་བྱས་ནས་ནང་གི་རྡུལ་ཡིན་པ་དེ་ཁོ་རང་གིས་མཁྱེན་པ་རེད། ད་ཁོ་རང་གཞན་གྱིས་སློབ་མི་དགོས་པ་མཁྱེན་པ་རེད། མུ་སྟེགས་པའི་རིག་བྱེད་ཀློག་ཁ་འགྲོ་དུས་ཨ་ནི་སེམས་སྡེ་ཟེར་དེ་དང་དབང་བོར་ཟེར་དེ་ཤེས་ཀྱི་ཡོད་མ་རེད་བ། ཡིན་ནའི་ཁོ་སྒྲིབ་པ་དག་དུས་སྐབས་ལ་དཀའ་ལས་རྒྱག་མི་དགོས་ཀྱི་མི་གཞན་གྱིས་སློབ་མི་དགོས་པ་བྱས་ནས་རྡུལ་སྤངས་དྲི་མ་སྤངས་ཟེར་གྱི་ཚིག་གཉིས་པོ་དེ་ཤེས་པ་ཙམ་མ་ཟད་ཚིག་དེའི་ནང་དོན་ཡོངས་སུ་རྫོགས་པ་ཐུགས་སུ་ཆུད་བྱས་ནས་བྱུང་བ་རེད། དེ་གད་རྒྱག་པའི་ཕན་ཡོན་དེ་རེད་བ་ད། དེ་རྡུལ་ལ་དགོངས་སོ། ཕྱི་ཡི་རྡུལ་ལ་དགོངས་བརྙེས་པ་ན་སྔར་མ་ཐོབ་པའི་ཚིགས་བཅད་གསུམ་པོ་དེ་བློ་ལ་སྣང་སྟེ་ཟེར། ད་ཁོ་རང་གི་རྩ་ནས་ཧ་མ་མི་གཅིག་གིས་གཅིག་ལས་སློབ་མ་མྱོང་མཁན་ཚིགས་བཅད་གསུམ་པོ་དེ་རང་ཤུགས་ཀྱིས་རང་རྒྱུད་ལ་འཁྲུངས་པ་རེད། ད་ཚིགས་བཅད་གསུམ་པོ་དེ་མི་གཞན་གྱིས་སློབ་མི་དགོས་པ་བྱས་ནས་རང་རྒྱུད་ལ་འཁྲུངས་པ་རེད། རྡུལ་དེ་འདོད་ཆགས་དེ་ནི་ས་རྡུལ་མིན་ཟེར། རྡུལ་དེ་འདོད་ཆགས་ཀྱི་རྡུལ་དེ་རེད་མ་གཏོགས་ཞེས་པ་ས་ཡི་རྡུལ་དེ་མ་རེད་ཟེར། ད་ལྟ་གད་རྒྱག་བཞག་མཁན་དེ་རྡུལ་སྤངས་ཟེར་གྱི་གད་སྙིགས་ཀྱི་རྡུལ་དེ་རེད་མི་འདུག་ཟེར། ང་ཡི་རྒྱུད་ལ་ཡོད་མཁན་ང་ཡི་རྒྱུད་ལ་ཡོད་མཁན་གྱི་འདོད་ཆགས་ཀྱི་རྡུལ་དེ་རྡུལ་ངོ་མ་རེད་ཤག་ཟེར། རྡུལ་ནི་འདོད་ཆགས་མིན་ཏེ་རྡུལ་གྱི་མིན་ཟེར། ད་ལྟ་རྡུལ་ཟེར་དེ་བཅོམ་ལྡན་འདས་མིང་བཏགས་ཡ་རྡུལ་དེ་ཡིན་ན་འདོད་ཆགས་ཀྱི་མིང་རེད་མ་གཏོགས་ཞེས་པ་ད་ལྟ་ཕྱི་རོལ་དུ་ཡོད་མཁན་གྱི་རྡུལ་དེ་གི་མིང་མ་རེད་ཟེར། མཁས་པ་དག་གིས་རྡུལ་དེ་རྣམ་སྤངས་པ་ཟེར། དེ་ལྟ་བུ་འདོད་ཆགས་ཀྱི་རྡུལ་དེ་སྤངས་པ་དེ་ཡི་ཚེ་ན་དེ་ལྟར་བདེ་གཤེགས་དེ་ལ་བག་ཡོད་འགྱུར་ཟེར། དེ་ལྟར་འདོད་ཆགས་ཀྱི་རྡུལ་དེ་སྤོང་བ་དེ་ཡི་ཚེ་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་བག་ཡོད་སུ་འགྱུར་གྱི་རེད་ཟེར། རྡུལ་དེ་ཞི་རྡུལ་མིན་ཏེ་ཟེར། ད་ག་ནང་བཞིན་སྦྱར་གྱི་རེད་བ། རྡུལ་དེ་ཞི་རྡུལ་མིན། རྡུལ་དེ་ཞི་རྡུལ་དེ་ནི་ས་རྡུལ་མིན་ཟེར་ཏོག་ཙམ་སྦྱར་གྱི་རེད་བ། རྡུལ་ནི་ཞི་རྡུལ་མིན་ཏེ་རྡུལ་གྱི་མིན་ཟེར། མཁས་པ་དག་གིས་རྡུལ་དེ་རྣམ་སྤངས་ན། དེ་ལྟར་བདེ་གཤེགས་དེ་ལ་བག་ཡོད་འགྱུར་ཟེར་ནས། ཞི་རྡུལ་ལ་སྦྱར་ན་ཏོག་ཙམ་སྦྱར་གྱི་རེད་བ། རྡུལ་ནི་གཏི་མུག་དེ་ནི་ས་རྡུལ་མིན་ཟེར། རྡུལ་དེ་གཏི་མུག་མིན་ཏེ། བདུད་ཀྱི་མིང་ཟེར། མཁས་པ་དག་གིས་བདུད་དེ་རྣམ་སྤངས་ན། དེ་དག་བདེ་གཤེགས་བསྟན་ལ་བག་ཡོད་འགྱུར་ཟེར། ཨོ་ཏོ་ཟེར་གྱི་ནི་འདོད་ཆགས་དང་ཞེ་སྡང་དང་གཏི་མུག་གསུམ་ཀ་ལ་ཏོ་ཟེར་སྦྱར་གྱི་ནི་ཚིགས་བཅད་གསུམ་བློ་ལ་ཐོན་ཡིན་པ་རེད། ཚིགས་བཅད་དེ་མདོ་རང་དུ་དེ་ལྟར་སྣང་ཡང་ཟེར། འོ་རེད། དེ་རྣམས་ཀྱི་དོན་སྦས་ཏེ་བསྒོམས་པས་དགྲ་བཅོམ་པ་ཐོབ་མོ་ཟེར། ད་རང་གི་སུ་གང་གིས་སློབ་མི་དགོས་པ་ཅིག་ནི་རྡུལ་སྤངས་དྲི་མ་སྤངས་ཟེར་གྱི་ཚིག་གཉིས་པོ་དེའི་དོན་དག་རྐྱང་རྐྱང་ནི་ཚིགས་བཅད་གསུམ་རང་ཤུགས་ཀྱིས་བློ་ལ་འཁྲུངས། རང་ཤུགས་ཀྱིས་བློ་ལ་འཁྲུངས་ནས་དེ་གསུམ་པོ་དེའི་དོན་དག་དེ་ཇི་ལྟ་བ་བཞིན་དུ་བསྒོམས་པ་ལ་བརྟེན་ནས་མི་གཞན་གྱིས་སློབ་མི་དགོས་པ་ཅིག་ནི་དགྲ་བཅོམ་པའི་གོ་འཕང་ཐོབ་རེད། ད་གད་རྒྱག་གི་རྒྱག་གི་ཅིག་ལ་དགྲ་བཅོམ་པའི་གོ་འཕང་ཐོབ་རེད། དེ་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ཙང་གད་རྒྱག་པའི་དེ་ཕན་ཡོན་གཞན་མ་ལ་བལྟ་མི་དགོས་པ་ཅིག་ནི་དེ་ལ་བལྟས་ནས་ཧ་གོ་བ་རེད། ས་ང་རང་ཚོ་དཔེ་ཆ་ཆུང་ནས་ག་ཚོད་སློབ་ན་མི་ཤེས་ཏེ་ནི་གད་རྐྱང་རྐྱང་རྒྱག་བྱས་ནས་སྨོན་ལམ་ཡག་པོ་ཅིག་རྒྱག་གད་རྒྱག་པ་དེ་ཡིས་ནི་ཕྱགས་མ་དེ་བདག་མེད་རྟོགས་པའི་ཤེས་རབ་ཡིན་བསམ་བསམ་འདྲ་མི་བྱས་ནས་དམིགས་པ་བྱེད། རང་གད་སྙིགས་དེ་ཡིན་ན་རང་གི་རྒྱུད་ལ་ཡོད་པའི་ཉོན་མོངས་དུག་གསུམ་དེ་གད་སྙིགས་ཀྱི་རྣམ་པར་ཤར་ནས་བདག་མེད་ཕྱགས་མ་གི་གད་རྒྱག་པ་དེ་ཡིས་ན་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཉོན་མོངས་དུག་གསུམ་མར་དེད་ཀྱི་འདུག་བསམ་བསམ་འདྲ་མི་བྱས། ཞལ་ནང་ལ་ནི་རྡུལ་སྤངས་དྲི་མ་སྤངས་ཟེར་ཏོག་ཙམ་ཁ་འདོན་བྱས་པ་ཡིན་ན་དཔེ་ཆ་མི་ཤེས་པ་དེ་ངེས་པར་དུ་ཤེས་འོང་གི་རེད་དང་། ཤེས་འོང་གི་མི་འདྲ་དང་། ཚིགས་བཅད་དེ་མདོ་རང་དུ་དེ་ལྟར་སྣང་ཡང་རྒྱུད་ཆེན་ཁྲིད་ཡིག་དང་བླ་མ་རྣམས་ཀྱི་གསུང་རྒྱུན་དུ་བདུད་ནི་ས་རྡུལ་མ་ཡིན་འདོད་ཆགས་རྡུལ་ཞེས་གསུངས་སྣང་བས་ལག་ལེན་ཀ་གོ་བདེའི་ཕྱིར། རྒྱུད་ཆེན་མཛད་པར་སྣང་བ་ལྟར་བྱས་ན་ལེགས་སོ་ཟེར། བདུད་ནི་ས་རྡུལ་མ་ཡིན་འདོད་ཆགས་རྡུལ། བདུད་ནི་ས་རྡུལ་མ་ཡིན་ཞེ་སྡང་རྡུལ། བདུད་ནི་ས་རྡུལ་མ་ཡིན་གཏི་མུག་རྡུལ་ཟེར། ཨོ་ཏོ་སུ་རྒྱུད་བཞག་གི་ཡིན་ན་འགྲིག་གི་རེད། དེ་ནས་བཅོམ་ལྡན་འདས་ཀྱིས་ལོང་པའི་ཡོན་ཏན་གྲགས་པར་བཤད་ནས་ཀུན་དགའ་བོ་སོང་ལ་ལོང་བ་ལ་ཁྱོད་ཀྱིས་དགེ་སློང་མ་ལ་ཆོས་སྟོན་ཅིག་ཞེས་དང་། དགེ་སློང་མ་རྣམས་ལ་ཡང་ཁྱེད་རྣམས་ཀྱི་སྟོན་པ་ལོང་བ་ཡིན་ནོ་ཞེས་གྱིས་ཤིག་ཞེས་བཀའ་སྩལ་བ་དང་དད་པས་ལོང་བ་ནི་བདག་གིས་ཡོན་ཏན་གྲགས་པར་ཤེས་ནས་བཀའ་བཞིན་འཚལ་ལོ་ཞེས་ཁས་བླངས་སོ། དགེ་སློང་མ་རྣམས་ཀྱིས་ཇི་ལྟར་བུད་མེད་ཀྱི་ཡུལ་ལ་བརྙས་པ་ལ་ལྟོས། དེ་ཟླ་བ་གསུམ་དུ་ཚིགས་བཅད་གཅིག་ཀྱང་མ་ལོངས་ན་བདག་ཅག་སྡེ་སྣོད་གསུམ་པ་དག་ལ་ཇི་ལྟར་སྟོན་པར་འགྱུར་ཞེས་ཧ་ལས་པ་ལྟར་བརྗོད་ནས་ཕྱིན་ཆད་ཐོས་པ་ཉུང་ངུ་དག་དེ་འོང་མི་ནུས་པའི་ཐབས་ཤིག་བྱའོ་ཟེར་ནས་དགེ་སློང་མ་12་དེ་ལ་ལས་ཆོས་སྟོན་པའི་ཁྲི་ཤིན་ཏུ་མཐོ་བ་རྫི་སྐད་ཙམ་ཡང་མེད་པར་བཤམས། ལ་ལས་མཉན་ཡོད་ཀྱི་གྲོང་ཁྱེར་ཆེན་པོ་སྐྱེ་བོ་ཕལ་མོ་ཆེ་ཁྲིད་ལ་སང་ཉིན་གྱི་སྟོན་པ་ཉན་ཐོས་ཆེན་པོ་ཁྱད་འཕགས་ཤིག་འོངས་པ་དེ་ལས་ཆོས་ཐོས་ནས་བདེན་པ་མཐོང་བ་ནི་ཡུན་རིང་བ་འཁོར་བ་ཆུ། བདེན་པ་མ་མཐོང་བ་ནི། ཡུན་རིང་འཁོར་བ་འཁྱམ་དགོས་པས་ཆོས་ཉན་པར་འོང་དགོས་སོ་ཞེས་དྲིལ་བསྒྲགས་པས་སྲོག་ཆགས་འབུམ་ཕྲག་དུ་མ་ཁ་ཅིག་གིས་ལྟད་མོ་དང་། ཁ་ཅིག་གིས་དགེ་བ་རྩ་བ་ཀུན་ནས་འདུས་སོ། དེ་ནས་སང་ལོང་པས་བསོད་སྙོམས་བྱས་ནང་དུ་ཡང་དག་འཇོག་ལ་ལོངས་ཏེ་ཕྱི་བཞིན་འབྲང་བའི་དགེ་སློང་དང་ལྷན་ཅིག་དགེ་སློང་མས་དབྱར་ཁང་དུ་ཆོས་སྟོན་པའི་ཕྱིར། ཁྲིའི་ལོགས་སུ་སོང་བས་ཁྲི་ཤིན་ཏུ་མཐོ་བ་མཐོང་ནས་དེ་དད་པས་སོ། ཐོ་འཚོགས་པས་ཡིད་ཉོ། ཅུང་ཟད་མཉམ་པར་བཞག་པ་ན་ཐོ་འཚོགས་པར་ཤེས་ནས་ཕྱག་གླང་པོ་ཆེའི་སྣ་ལྟ་བུ་བརྐྱངས་ནས་ཁྲི་དེ་མནན་ནས་ལ་ལས་མཐོང་ལ་ལས་མ་མཐོང་བར་ཁྲི་ལ་བསྡད་ནས་སེམས་མཉམ་པར་བཞག་བཞིན་དུ་སྟན་ལས་མི་སྣང་བར། ནམ་མཁར་འཕགས་ཏེ་ཕྱོགས་བཞིར་རྫུ་འཕྲུལ་གྱི་ཆོ་འཕྲུལ་རྣམ་པ་བཞི་བཞི་བསྟན་པ་ཕྱིར་བསྡུས་ནས་སེང་གེའི་ཁྲིར་བསྡད་དེ། སྲས་མོ་དག་ཁོ་བོ་ཟླ་བ་གསུམ་དུ་ཚིགས་བཅད་གཅིག་བཟུང་བ་དེ་ཡི་དོན་ཉིན་མཚན་བདུན་གྱི་བར་དུ་མཁྱེན་པར་བྱའོ། དེ་ལ་བཅོམ་ལྡན་འདས་ཀྱིས་ལུས་ངག་ཡིད་ཀྱི་སྡིག་པ་མི་བྱ་ཞིང་ཞེས་པས་མི་དགེ་བ་བཅུ་སྤོང་བ་བསྟན་ཏོ། འཇིག་རྟེན་ཀུན་ལས་ཞེས་པས་ཕུང་པོ་ལྔ་དང་ཡོངས་འཛིན་ཞེས་པས་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ཡོངས་འཛིན་བསྟན་ཏོ་ཞེས་གསུངས། ཚིགས་བཅད་ཕྱེད་ཙམ་གྱི་དོན་རྒྱ་ཆེར་བསྟན་པས་སྲོག་ཆགས་12000་གིས་བདེན་པ་མཐོང་ནས་ཁ་ཅིག་གིས་འབྲས་བུ་བཞི་པོ་ཅི་རིགས་མངོན་དུ་བྱེད། ཁ་ཅིག་གིས་ནི་ཉན་ཐོས་དང་རང་སངས་རྒྱས་ཐེག་པ་ཆེན་པོ་སྟེ། ཐེག་པ་ཆེན་པོ་སོ་སོ་ཡི་བྱང་ཆུབ་ཏུ་སེམས་བསྐྱེད། ཕལ་ཆེར་ནི་དཀོན་མཆོག་གསུམ་ལ་དད་པར་བྱས་སོ་ཟེར། ད་ལམ་ཆེན་པ་དགྲ་བཅོམ་པའི་གོ་འཕང་ཐོབ་རེད་བ། དེ་བརྗོད་ཅིང་དགྲ་བཅོམ་པའི་གོ་འཕང་ཐོབ་དུས་སྐབས་ལ་ཕྱི་རོལ་མུ་སྟེགས་པ་ལ་སོགས་པ་དེ་ཚོ་ཡིས་སྐོར་ར་ཞེ་དྲག་ལྟ་བ་རེད། ནང་པ་སངས་རྒྱས་པ་ཟེར་མཁན་དེ་དག་ཞེ་དྲག་ཧ་ལས་གལ་མི་འདུག་གལ་ཤེས་མཁན་མེད་པ་འདྲ་ཟེར། ལམ་འབྲིང་པ་ཟེར་མཁན་དེ་ཧ་མ་ང་རང་ཚོ་ལ་རིགས་ཆད་ལམ་ཁ་ཡོང་དུས་སྐབས་ལ་ཚིག་གཉིས་གཅིག་པོ་སློབ་དུས་སྐབས་ལ་ཟླ་བ་མང་པོ་སློབ་སྟེ་ཤེས་ཀྱི་ཡོད་མ་རེད་ཟེར། ཁོ་ཤིན་ཏུ་དབང་པོ་འབོལ་བ་དང་། དེ་ནས་ལམ་ཆུང་བ་དེ་འདྲ་ཞིག་རེད་ཟེར། ཡིན་ནའི་ནང་པ་སངས་རྒྱས་པ་ལ་ད་ལྟ་ཁོ་གྲྭ་པ་བྱེད་ཀྱི་ནི་གྲྭ་པ་བྱེད་པ་མ་ཟད་པ་དགེ་འདུན་དང་མཉམ་དུ་འཚོ་བ་ལོངས་སྤྱོད་ནས་བསྡད་དེ་ཡོད་རེད། ཁོ་ཚོ་ལ་ད་ལྟ་ཡ་ཞེ་དྲག་ཡོད་མ་རེད་ཟེར་ནས་སྐོར་ར་ལྟ་དགོས། ད་ལྟ་ནང་བཞིན་བྱས་ནས་ནང་པ་སངས་རྒྱས་པའི་གཙུག་ལག་ཁང་ནང་ཡོད་མཁན་ནི་དགེ་སློང་། དགེ་སློང་འགའ་ཤས་ཡིན་ནི་མངོན་ཤེས་ཡོང་གི་མ་རེད་བ། དགེ་སློང་མང་ཆེ་མངོན་ཤེས་ཡོང་གི་མ་རེད་བ། དགྲ་བཅོམ་པ་དེ་ཚོ་མ་གཏོགས། མེད་པ་ཡིན་ཟེར་ཙང་ལམ་ཆུང་པ་དེ་ནི་ཟླ་བ་གཉིས་ཀྱི་ཟླ་བ་གསུམ་གྱི་རིང་ལ་ཚིགས་བཅད་གཅིག་ཡང་བློ་ལ་མ་འགྲོ་མཁན་དེ། བློ་ལ་མ་འགྲོ་མཁན་དེ་ནི་ད་ལྟ་དགེ་སློང་དང་མཉམ་པོ་ལོངས་སྤྱོད་ནས་ཁོ་ག་གེ་ཤེས་ཀྱི་མི་འདུག་བསམ་ས་རྣམས་ཀྱིས་བསམ་གྱིན་བསྡད་དེ་དེ། ཁོང་སྐྱེས་བུ་དམ་པ་དཔེར་ན་དགྲ་བཅོམ་པའི་གོ་འཕང་ཐོབ་ཚར་ནས་སེམས་ཅན་མང་པོ་ཅིག་ཁོ་ལ་མཐོང་ཆུང་བྱེད་པ་དང་བརྙས་སྨོད་བྱེད་པ་དེ་འདྲ་བྱས་པ་ཡིན་ན་མི་མང་པོ་ནི་སྡིག་པ་བསགས་བྱས་ནས་དམྱལ་བ་ནང་འགྲོ་གི་རེད་པ། དམྱལ་བ་ནང་འགྲོ་གི་ཡོད་ཙང་དེ་བཞིན་གཤེགས་པ་གིས་ཁོང་གི་ཡོན་ཏན་དེ་གཞན་ལ་གྲགས་པ། གཞན་ལ་ཧ་གོ་བའི་ཆེད་དང་། ད་ག་ནང་བཞིན་བྱས་བྱས་ནས་ནང་ལོགས་ཀྱི་ཁོ་ཡི་ཡོན་ཏན་དེ་ཤེས་པ་ཡིན་ན་དགེ་འདུན་ནང་ཕན་ཚུན་གྱིས་ཁོ་ལ་མཐོང་ཆུང་མི་བྱེད་པ་ལ་སོགས་པ་དེ་འདྲ་ཡོང་གི་རེད་བ། འོ་དེ་ཡི་ཆེད་དུ་ནི་ཟླ་བ་ཕྱེད་ཕྱེད་ལ་དགེ་སློང་མ་དེ་ཚོ་ལ་ཆོས་སྟོན་པའི་དགེ་སློང་རེ་རེ་འགྲོ་དགོས་གོ། དགེ་སློང་རེ་རེ་འགྲོ་དགོས་གོ། དེ་ཡིན་ཙང་ལམ་ཆུང་པ་ལ་ནི་དགེ་སློང་མ་རྣམས་ལ། ད་རེས་ཆོས་སྟོན་མཁན་དེ་ཁྱེད་རང་ཡིན། ཆོས་སྟོན་ཁར་འགྲོ་དགོས་རེད་ཟེར་ནས་གསུངས་པ་ཡིན་པ་རེད། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་གསུང་ཁ་བཏང་བ་རེད། ཀུན་དགའ་བོ་གིས་ལམ་ཆུང་པ་ལ་དེ་ལུང་དེ་བསྐུལ་ལ། ལམ་ཆུང་པ་མངོན་ཤེས་ཡོད་པ་ཡིན་ཙང་རང་གི་ཡོན་ཏན་དེ་བསྒྲགས་པའི་ཆེད་དུ་དེ་བཞིན་གཤེགས་པ་གིས་རང་ཉིད་སྟོན་པ་མཁྱེན་བྱས་ནས་ནི་བཀའ་སྩལ་དང་དུ་བླངས་པ་རེད། བཀའ་སྩལ་དང་དུ་བླངས་པ་རེད། དེ་ནས་དགེ་སློང་མ་རྣམས་ལ་ལས་བྱེད་དུས་སྐབས་ལ་དགེ་སློང་མ་དེ་ནི་མཁས་པ་ཞེ་དྲག་ཡོད་པ་འདྲ་འདུག་སྡེ་སྣོད་གསུམ་པོ་ཞེ་དྲག་མཁས་པ་ཡོད་རེད། མཁས་པ་ཡོད་ཙང་ལམ་ཆུང་པ་ག་རེ་ཤེས་ཀྱི་རེད། ཁོ་ཟླ་བ་གསུམ་གྱི་བར་དུ་ཚིགས་བཅད་གཅིག་ཤེས་ཡོད་མ་རེད། དེ་ང་རང་ཚོ་ལ་ཆོས་སྟོན་ཁ་གཏོང་པ་དེ་ཡིན་ན་ང་ཚོ་ནི་བུད་མེད་ལ་ཞེ་དྲག་པའི་མཐོང་ཆུང་བྱས་པ་རེད། བརྙས་སྨོད་བྱས་པ་རེད། དེ་ཡིན་ཙང་རྗེས་མ་ནས་བཟུང་སྟེ་དེ་ལྟ་བུ་ད་ནི་ཡོང་མ་ནུས་ཡ་ཅིག་ང་རང་ཚོ་ད་རེས་སེམས་ཐབས་ཤེས་ཅིག་བྱེད་དགོས་ཟེར། ད་རེས་ཁོང་ཡོང་པ་ཡིན་ན་རྗེས་མ་ནས་མི་མཁས་པ་མ་གཏོགས་སུ་ཞུས་པ་རྗེས་མ་ཡོང་མ་ནུས་ཡ་ཅིག་ང་རང་ཚོ་ཐབས་ཤེས་བྱེད་དགོས་ཟེར་ནས། དགེ་སློང་མ་ཡི་ནང་ལ་བས། མ་གཅིག་དགུ་གཅིག་བྱས་ཏེ་ཁྱེད་12སྡེ་ཟེར་གྱི་མི་12ཡོད་རེད་བ། 12སྡེ་ཟེར་གྱི། འོ་ཁོ་ཚོ་གྲོས་བསྡུར་བྱས་བྱས་ནས་ཚོགས་འདུ་འདྲ་མི་ཅིག་ཚོགས། འགའ་ཤས་དེ་ནས་གྲོང་ཁྱེར་ནང་ལ་ལས་བྱེད་ཁ་ཕྱིན། སང་ཉིན་ང་རང་ཚོ་ལ་དཔེར་ན་ཁྱད་པར་དུ་འཕགས་པའི་བསམ་གྱིས་མི་ཁྱབ་པ་བྱས་ནས་ང་རང་ཚོ་ལ་ཆོས་སྟོན་ཁ་ཕེབས་ཀྱི་ཡོད། ཆོས་སྟོན་ཁ་ཕེབས་པ་ཡིན་ཙང་ཁྱེད་རང་ཚོ་ཆོས་ཞུ་ཁ་ཡོང་པ་ཡིན་ན་འཁོར་བ་ལས་ཡར་ཐར་གྱི་རེད། ཐོག་མ་མེད་པ་ནས་འཁོར་བར་འཁྱམས་པ་དེ་ཡང་འཁྱམས་དགོས་ཀྱི་མ་རེད། བདེན་པ་ཐོབ་ཀྱི་རེད་ཟེར་ལས་བྱེད། འགའ་ཤས་ཀྱིས་ཁྲི་མཐོ་པོ་ཞེ་པོ་ཅིག་བཤམས། ཡར་འཛེག་ས་སྐས་འཛེག་ཙམ་ཡང་མེད་པ་བྱས་ནས་ཁྲི་མཐོ་པོ་ཅིག་བཤམས། དེ་འདྲ་ཅིག་གྲོས་བསྡུར་བྱས་བྱས་ནས་ད་ཁོ་ལ་སྨད་ར་གཏོང་ཡ་རྐྱང་རྐྱང་། དེ་གཉིས་ཀ་དེ་ངོ་ཚ་ཡ་བཟོ་ཡ་གི་རྐྱང་རྐྱང་བཟོས་བྱས་ནས་བསྡད་དེ། དེ་འཕགས་པ་ལམ་ཆུང་པ་སང་ཉིན་ནས་བསོད་སྙོམས་བཞེས་ནས། ཁ་ཟས་དང་ལྷུང་བཟེད་ལ་སོགས་པ་དེ་ཚོ་གནང་བྱས་ནས་དགེ་སློང་མ་ལ་ཆོས་སྟོན་ཁ་འགྲོ་དུས་དེ་གཉིས་ཀ་དེ་གཞན་དང་མི་འདྲ་བའི། ཕྱི་ལོགས་ཀྱི་ལམ་ཁ་ཡོད་ཡིན་ལ་ལྟད་མོ་ལྟ་གི་ཞེ་དྲག་ཡོད། ནང་ལོགས་ལ་མི་ཞེ་དྲག་ཡོད། ནང་ཆོས་དང་མི་འདྲ་གི་མི་གང་དེ། དེ་ཡིན་ཙང་ལམ་ཆུང་པ་ཁོ་དགྲ་བཅོམ་པའི་གོ་འཕང་ཐོབ་ཡིན་ཙང་མཉམ་པར་བཞག་བྱས་ནས་མངོན་ཤེས་ཀྱིས་གཟིགས་ནས། རང་ལ་ཐོ་འཚོག་པའི་ཆེད་དུ་ཡིན་ནམ། ཡང་ན་རང་ལ་དད་པའི་ཆེད་དུ་ཡིན་ནམ་ཅིག་བལྟ་དུས་སྐབས་ལ་རང་ལ་ཐོ་འཚོག་པའི་ཆེད་དུ་རེད་བ། དེ་མངོན་ཤེས་ཀྱིས་གཟིགས་པ་རེད། དེ་ཡིན་ཙང་ད་རེས་ང་ཡང་ཁོ་ཚོ་ལ་རྫུ་འཕྲུལ་ཡག་པོ་ཅིག་མ་བསྟན་ན། རྗེས་མ་ནས་ཡག་པོ་ཅིག་ཁོ་ཚོ་ཡོང་གི་མ་རེད་བསམ་བསམ་ནས་ཅིག་ཐུགས་ལ་དགོངས་བྱས་ནས། བཞུགས་ཁྲི་མཐོ་པོ་དེ་ལ་ཕྱག་གཡས་པ་བཀྱགས་ནས། མི་འགའ་ཤས་ལ་ལ་བཞུགས་ཁྲི་ཐོག་ནས་ཡར་ཕེབས་པ་མཐོང་། ལ་ལ་མ་མཐོང་བ་བྱས་ནས་བཞུགས་ཁྲི་ཐོག་ལ་བཞུགས་བསྡད་ཀྱི། བཞུགས་ཁྲི་སྐོར་ལ་བཞུགས། བཞུགས་ཁྲི་སྐོར་ལ་བཞུགས་ཚར་དུས་ཡར་འཛེག་ས་ཁྱོན་ནས་ཡོད་མ་རེད་བ། གློ་བུར་དུ་ཡར་འཛེག་ནས་ཁོ་ཚོ་དོགས་པ་འདྲ་མི་འདྲ་ཏོག་ཙམ་སྐྱེ་གི་རེད་བ། དེ་ནས་བཞུགས་ཁྲི་སྐོར་ལ་ཡར་འཛེག་ཚར་དུས་ནམ་མཁའ་ན་ཆོ་འཕྲུལ་རྣམ་པ་བཞི་ལ་སོགས་པ་དེ་ཚོ་བསྟན་བྱས་ནས། ཆོ་འཕྲུལ་རྣམ་པ་བཞི་ལ་སོགས་པ་རྫུ་འཕྲུལ་བསྟན་ནས། དེ་ནས་སླར་ཡང་དེ་ནས་བཞུགས་ཁྲི་སྐོར་ལ་མར་བཞུགས་ནས། ང་སྔར་ཟླ་བ་གསུམ་གྱི་བར་དུ་མ་ཤེས་མཁན་གྱི་ཚིགས་བཅད་གཅིག་པུ་དེ་ང་ད་ལྟ་ཟླ་བ་བདུན་གྱི་བར་དུ་ཁྱོད་རང་ཚོ་ལ་བཤད་ཀྱི་ཡིན་ཟེར། འཆད་ཉན་འདོད་ཀྱི་འདུག་ཟེར་ནས། ག་རེ་ཟེར་དགོས་ན། དེ་བཞིན་གཤེགས་པ་སྡིག་པ་ཅི་ཡང་མི་འཆབ་ཟེར་དེ་དེ་འདྲ་ཅིག་ལ་དགོངས་པ་རེད་ཟེར་ན་མི་འདུག་དེ་འདྲ། ད་ལྟ་ཚིག་བཞི་འདུག་ཨ། ཚིག་བཞི་པོ་དེ་ཚིག་འདྲ་ཅིག་རྒྱག་བྱས་ནས་དེ་འདྲ་ཅིག་བསྟན་དུས་སྐབས་ལ་ཉི་མ་ད་ག་རང་གི་སྲོག་ཆགས་2000ལྷག་ཙམ་བྱས་ནས་བདེན་པ་ཐོབ། བདེན་པ་ཐོབ་བྱས་ནས་འགའ་ཤས་དགྲ་བཅོམ་པའི་གོ་འཕང་ཐོབ། འགའ་ཤས་ཕྱིར་མི་འོང་འབྲས་བུ་ཐོབ། འགའ་ཤས་ཕྱིར་འོང་འབྲས་བུ་ཐོབ། འགའ་ཤས་རྒྱུན་ཞུགས་ཀྱི་འབྲས་བུ་ཐོབ། འགའ་ཤས་ཉན་ཐོས་ཀྱི་སེམས་བསྐྱེད། འགའ་ཤས་རང་སངས་རྒྱས་ཀྱི་སེམས་བསྐྱེད། འགའ་ཤས་ཐེག་པ་ཆེན་པོའི་སེམས་བསྐྱེད་བྱས་ནས་ཡང་དེ་འདྲ་སྐྱེ་བོ་མང་པོ་ཅིག་ཡར་བསྡུ་བ་དེ་འདྲ་བྱུང་བ་ཡིན་པ་རེད། དེ་འདྲ་ཅིག་བྱུང་བྱས་ནས་མུ་སྟེགས་པའི་སྐུར་བ་འདེབས་པ་དེ་ཡང་བཀག། ནང་ལོགས་ལ་ཡང་དེ་ནས་ཁོང་དགྲ་བཅོམ་པ་ཡིན་པ་དེ་ཤེས་བྱས་ནས་རྩ་ཆེན་པོ་བྱེད་ཡ། དེ་འདྲ་ཅིག་བྱུང་བ་དེ་ཡིན་པ་རེད། འཕགས་པ་ལམ་ཆུང་པ་ཟེར་དེ་ད་གད་རྐྱང་རྐྱང་རྒྱག་པ་མ་གཏོགས་གཞན་ཡོན་ཏན་གང་ཡང་ཤེས་ཀྱི་ཡོད་མ་རེད། ཡིན་ནའི་ཁོང་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད་བ། དེ་ཡིན་ཙང་ང་རང་ཚོ་དཔེ་ཆ་ག་ཚོད་སློབ་ནའི་མི་ཤེས་མཁན་ཡིད་ཐང་ཆད་མི་དགོས་རེད། ཡིད་ཐང་མ་ཆད་པའི་ཆེད་ཚོགས་བསགས་སྒྲིབ་སྦྱང་གི་ཕྱག་འཚལ། སྡིག་པ་བཤགས། གད་རྒྱག་དེ་འདྲ་བྱས་པ་ཡིན་ན་ནམ་ཞིག་ཚེ་ན་ནི། ཆགས་སྡང་འགྲོ་གི་འགྲོ་གི་ལ་དཔེ་ཆ་དེ་བློ་ལ་ཤར་འོང་གི་རེད། ལྟོ་ཟ་གི་ཟ་གི་ལ་བློ་ལ་ཤར་འོང་གི་རེད། གཉིད་ཁུག་གི་ཁུག་གི་ལ་ཞོགས་ཀས་ཡར་ལངས་ཏེ་མདང་དགོང་མི་ཤེས་མཁན་དེ་ཞོགས་ཀས་ཤེས་པ་ཅིག་དེ་འདྲ་ཤར་འོང་གི་རེད་བ། ཚོགས་བསགས་སྒྲིབ་སྦྱང་བྱས་པ་ཡིན་ན། སོ་སོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཕན་ཆད་ནི་དཀོན་མཆོག་གསུམ་ལ་དད་པ་བྱས་སོ། དེ་ནས་ལམ་པ་རྒྱ་སྐྱེགས་ཚུལ་དུ་འོངས་པ་དང་སྟོན་པས་ལམ་པ་དེ་ང་ཡི་ཉན་ཐོས་སེམས་བསྒྱུར་བ་ལ་མཁས་པ་རྣམས་ཀྱི་མཆོག་ཡིན་ནོ་ཞེས་ལུང་བསྟན་པ་རེད་ཟེར། ང་རང་ཚོ་གནས་བརྟན་ཆོས་སྤྱོད་ནང་ཡོང་བ། གནས་བརྟན་ཀུན་གྱི་ནང་ནས་ཕུལ་བྱུང་བ་ཟེར་གྱི་ཡོད་བ། གནས་བརྟན་ཀུན་གྱི་ནང་ནས་ཕུལ་བྱུང་བ་ཟེར། གནས་བརྟན་16ཡི་ནང་ནས་ད་ཕུལ་དུ་བྱུང་བ་དེ་ཁོང་ཆགས་པ་རེད། དང་པོ་ཁོ་ཡི་གེ་ཚིག་ཁ་གཅིག་མི་ཤེས་པ་ཅིག་དཀའ་ལས་ད་ག་རེ་མི་བྱུང་བ་རེད་དེ། ཡིན་ན་ཡང་དགྲ་བཅོམ་པ་ཡིན་ན་ནི་ཆོས་གཞན་གྱི་སེམས་བསྒྱུར་བ་ལ་མཆོག་ཏུ་གྱུར་པ་ལུང་བསྟན་པའི་དེ་འདྲ་ཅིག་བྱུང་བ་རེད། དེས་ན་དགོངས་དོན་གལ་ཆེ་བ་ལས་གད་བདར་སོགས་གད་མི་བྱེད་སྙམ་པ་བྱེད་མི་ཉན་ས། ང་རང་ཚོ་ སྒོམ་རྒྱག་རྒྱུ་དེ་གལ་ཆེན་པོ་རེད། གྱེར་རྒྱག་ཡས་དང་སྦྱོར་བའི་ཆོས་དྲུག་དེ་གལ་ཆེན་པོ་མ་རེད་བསམ་བསམ་ནམ་རྒྱུན་ཁྱོན་བྱེད་ཀྱི་མེད་པ་རེད་ད། འཆི་བདག་མགོན་མེད་ཟས་སྦྱིན་གྱིས་ཀྱང་རྒྱལ་བྱེད་ཀྱི་ཚལ་གྱི་ཀུན་དགའ་ར་བར་ཕྱག་བདར་བྱེད་པ་ཉིན་རེ་བཞིན་འོངས་པ་ལ་ཉིན་གཅིག་འཆི་བདག་མ་ཁོམ་ཞིང་ཕྱག་བདར་བྱེད་མཁན་གཞན་མེད་པ་ལ་སངས་རྒྱས་རང་ཉིད་ཀྱིས་ཕྱག་སེན་གྱི་ཡལ་འདབ་ལྟ་བུ་ཕྱག་བདར་མཛད་པ་མངོན་སུམ། ཕྱག་བདར། ཕྱག་བདར་མཛད་པ། ཕྱག་བདར་མཛད་པ་མདུན་ཟེར་བའི་མངོན་ཟེར། མངོན་སུམ་ཡོད་ཟེར། ཕྱག་བདར་མཛད་པ་མདུན་སུམ་ཡོད་ཟེར་ན། དེ་ག་རེ་ཡིན་ན་ཡི་གེ་དེ། ཕྱག་བདར་མཛད་པ་མདུན་སུམ་ཡོད། ཡི་གེ་དེ་ག་རེ་ཡིན་ན་གོ་མི་ཚོད། མངོན་སུམ་ཡོད་ཟེར་དགོས་ད་ཆེ། བདག་གི་བླ་མ་རིན་པོ་ཆེ་ཀུན་གཟིགས་རྒྱལ་བའི་དབང་པོ་སྐུ་ན་རིམ་གྱིས་སྦྱོར་ཆོས་ཉམས་བཞེས་མཛད་པའི་བྱི་དོར། ཆ་མེད་ཕུང་པོ་རྩེ་མོ་ཟད་ནས། བོང་བུ་ཡི་མཇུག་མ་དང་སོང་བའི། ཡུ་བ་བཟོ་སྐུ་སེར་པོ་བྲིས་པ་མང་པོ་ནང་རྟེན་དུ་མཇལ་རྒྱུ་ཡོད་པ་ཤིན་ཏུ་གནད་ཆེ་བའི་རྣམ་ཐར་ཡིན་པ་གསུངས་ཟེར། ད་པོ་ཏ་ལ་ནང་དེ་འདྲ་ཡོད་པ་འདྲ་འདུག་ཨ། ཆ་མ་གང་ག་ཟད་བྱས་ནས་སྐྱོ་པོ་དེ་འདྲ་ཅིག་ཆགས་ཚར་ནས་ཨ་ནི་ཡུ་བ་དེ་གོས་ཆེན་དེ་འདྲ་གིས་བསྒྲིལ་བྱས་ནས། དེ་ནས་བཞག་བཞག་ཡ་དེ་འདྲ་ཡོད་ཡིན་པ་རེད་པ། དེས་ན་རང་འདྲ་ལས་དང་པོ་བ་ལ་ནན་ཏན་བྱེད་དགོས། གད་སྙིགས་ཡོད་མེད་ལ་མ་ལྟོས་པར། ར་ཐུན་རེ་རེ་ཐ་མ་ཉིན་རེ་བཞིན་དུ་བྱི་དོར་བྱེད། གད་སྙིགས་འདུག་ན་གད་རྒྱག་པ་དང་གད་མི་འདུག་ན་གད་མ་རྒྱག་པ་དེ་འདྲ་མ་བྱེད་ཟེར། བྱི་དོར་བྱ་བའི་ཚུལ་ཡང་ཀུན་སློང་གང་ལྟར་གསལ་བཏབ་ནས་རང་བཞིན་གྱི་རྒྱུད་ཀྱི་སྒྲིབ་གཉིས། སྒྲིབ་པའི་ཉེར་ལེན་རྣམས་ཆགས་པའི་མོས་པ་དང་ཟེར། སྒྲིབ་པ་ཏོག་ཙམ་ཅིག་སྐྲ་བཞར་ནང་བཞིན་ཅིག་མར་དོན་སོང་སོང་སོང་། རྫོགས་སྨིན་སྦྱངས་གསུམ་གྱི་ཡ་གྱལ་སངས་རྒྱས་ཀྱི་ཞིང་སྦྱོང་བའི་རྒྱུད་སྨིན་ཏེ་ལམ་སྦྱོང་གི་རྣམ་ཐར་ལས་འབྱུང་བ་ལྟར་ངག་ནས་རྡུལ་སྤང་ངོ་དྲི་མ་སྤང་ངོ་ཞེས་པའང་ཡོད་ན། རྡུལ་ནི་ས་རྡུལ་མ་ཡིན་རྡུལ་ཆ་རྡུལ། རྡུལ་ནི་རྡུལ་ཆ་མེད་དེ་རྡུལ་གྱི་མེད། མཁས་པ་དག་གིས་རྡུལ་དེ་རྣམ་སྤངས་པ། དེ་ནི་སངས་རྒྱས་བསྟན་ལ་བག་ཡོད་ཡིན། ཞེས་སོགས་ཞི་དུལ་དང་གཏི་མུག་ལ་ཡང་སྦྱར་ཏེ་འདོན་བཞིན་དུ་གད་བདར་བྱེད། དེ་ཡང་འདོད་ཆགས་རྡུལ་སོགས་བཤེས་གཉེན་བསྟེན་ཚུལ་སོགས་ལ་གཙོ་བོ་བྱེད་སྐབས་རྡུལ་ནི་ས་རྡུལ་མ་ཡིན་མ་བསྟེན་རྡུལ་ཞེས་སོགས། ཞེས་སོགས་ནས་མཚན་འཛིན་རྡུལ་གྱི་བར་ངག་ནས་སྐྱོར་ཚུལ་དང་ཟེར། ད་བཤེས་གཉེན་བསྟེན་ཚུལ་སྐབས་ལ་མ་བསྟེན་རྡུལ་ཟེར་ནས་ཏོག་ཙམ་སྦྱར་ནས་རྡུལ་ནི་ས་རྡུལ་མ་ཡིན་མ་བསྟེན་རྡུལ་ཟེར། བཤེས་གཉེན་ལ་མ་བསྟེན་པ་དེ་ནི་རྡུལ་རེད་དེ་བ་རེད་བ། དེ་མར་ཕྱགས་དགོས་ཀྱི་རེད་བ། གད་རྒྱག་དུས་སྐབས་ལ་བཤེས་གཉེན་ལ་གུས་པ་མ་བྱས་པ་དང་མ་བསྟེན་པ་ལ་སོགས་པ་ཚོ་ཕྱགས་དགོས་ཀྱི་རེད་བ། འོ་ད་ནང་བཞིན་བྱས་ནས་ནི། སྨད་པ་ཡར་ཡར་འགྲོ་དུས་སྐབས་ལ་ནི་རྡུལ་ནི་ས་རྡུལ་མ་ཡིན་ཟེར་ཏེ་རྒྱག་གིན་རྒྱག་གིན་བྱས་ནས་ཡར་འགྲོ་དགོས་ཟེར། ཡིད་ཀྱིས་སྨྲེ་ཚུལ་རང་གང་ལ་ཉམས་ལེན་བྱེད་པའི་སྐབས་དང་བསྟུན་པར་ཁ་བསྒྱུར་ཤེས་པར་བྱ་ཞིང་། ན་བ་དང་རྒས་པ་སོགས་ཀྱི་ཕྱག་བདར་རང་གིས་བྱེད་མ་ཐུབ་ཚེ་དགེ་ཕྲུག་སོགས་ཀྱིས་བྱེད་སྐབས་རང་གིས་ཚིག་སྐྱོར་ཞིང་། ཡིད་ཀྱིས་སྨྲེ་བར་བྱ་ཟེར། དགེ་ཕྲུག་གིས་གད་རྒྱག་དུས་སྐབས་ལ་རང་གིས་ནི་རྡུལ་སྤང་དྲི་མ་སྤང་ཟེར་ཚིག་དེ་སྐྱོར། རྡུལ་ནི་ས་རྡུལ་མ་ཡིན་ཟེར་ནས་དེ་ཚོ་དྲངས་ཏེ་སྐྱོར་སྨྲེ་བ་དེ་བྱེད། དེ་ལྟར་ཀུན་སློང་རྒྱ་ཆེ་ཆུང་གི་ཁྱད་པར་གྱིས་ཕྱགས་མ་རེ་རེ། ཕྱགས་མ་རེ་རེ་བརྒྱབ་པ་ལའང་ཕན་ཡོན་གྱི་ཁྱད་པར་ཤིན་ཏུ་ཆེ། མགོ་གྲངས་སུ་ཐོ་བཞི་བརྩིས་ཏེ་རྒྱལ་པོ་ཆེན་པོ་སྡེ་བཞིར་མོས་པའམ་ཐོ་གཅིག་ལ་དེ་ལྟར་མོས་པ་དང་། ཡང་ན་ཐོ་གཅིག་ལ་རྣམ་ཐོས་སྲས་སུ་མོས་པ་བྱས་ན་བར་ཆད་མི་འབྱུང་བ་དང་ཚུལ་ཁྲིམས་དག་པ་སོགས་ཀྱི་གནད་ཆེ་གསུངས་ཟེར། ང་རང་ཚོ་ཚོགས་ཐོ་བཞག་ཡ་ཅིག་རེད། ཚོགས་ཐོ་བཞག་ཡ་དེ་མགོ་གྲངས་སུ་ཐོ་བཞི་བརྩིས་བྱས་ནས་རྒྱལ་པོ་ཆེན་པོ་སྡེ་བཞི་ལ་མོས་པ་བྱས་བྱས་ནས་ནི་བཙུགས་ནས་འགྲིག་གི་རེད། ཡང་ཐོ་གཅིག་གཅིག་པོ་བཙུགས་བྱས་ནས་དེ་ནས་རྣམ་ཐོས་སྲས་ལ་མོས་པ་བྱས་ནས་འགྲིག་གི་རེད་ཟེར། གྲྭ་ས་ཆེན་པོ་སོ་སོས་ཐོ་བརྩིས་པ་མི་བདེ་བས་ཁང་པའི་ཕྱི་ཡི་ལོགས་བཞི་རྒྱལ་ཆེན་སྡེ་བཞི། རྒྱལ་ཆེན་སྡེ་བཞིའི་གསུང་ཆོག་པ་རྗེ་བྱམས་མགོན་རིན་པོ་ཆེའི་གསུང་རྒྱུན་དུ་ཡོད་ཟེར། རང་གི་ཁང་པ་ལ་ནི་རྩིག་པ་གྲུ་བཞི་ཞིག་རེད། གྲུ་བཞི་པོ་དེ་ལ་རྒྱལ་ཆེན་སྡེ་བཞི་ཡིན་གསུངས་སོ་ནམ་བྱས། དེ་ནས་སྐུ་གསུང་ཐུགས་ཀྱི་རྟེན་དྲངས་པ་ནི་བླ་མ་ཡི་དམ་སོགས་ཚོགས་བསགས་ཀྱི་གྲལ་མགོ་ལྟར་བྱ་དགོས། འོན་ཀྱང་ཆེ་ཆུང་བཞུགས་སྟངས་མ་འགྲིག་ན་ཅུང་ཟད་ཙམ་ཅི་བདེར་བྱ། འགའ་ཞིག་གིས་ཆོས་སྐྱོང་རྒྱལ་མཚན་སོགས་ཁ་ཚ་བ་སོགས་ནས་སངས་རྒྱས་ཀྱི་སྐུ་ཡི་གྲལ་མགོ་ཏུ་བཞུགས་པ་མང་དུ་མཐོང་ཟེར། ད་གྲངས་ཚད་ཁ་དེ་འདྲ་ལ་དེ་འདྲ་ཡོང་གི་ཡིན་པ་རེད་ད། གྲངས་ཚད་དེ་འདྲ་ལ་ད་ཡོང་མ་རེད་བ། དེ་ནི་སྐྱབས་འགྲོ་རྣམ་དག་རྒྱུད་ལ་སྐྱེ་བའི་མེད་པའི་རྟགས་བསྟན་པ་རེད། འགའ་ཞིག་གིས་གསེར་སྐུ་དངུལ་སྐུ་ལས་མ་སོགས་གྲལ་མགོ་ཏུ་བྱས། འཇིམ་སྐུ་རྣམས་གྲལ་གཞུག་ཏུ་འཇོག་པ་ནི་སྐུ་བརྙན་ལ་ནོར་གྱི་འདུ་ཤེས་ལས་མེད་པའི་རྟགས་རེད་ཟེར། ལྷ་རྒས་ན་གྲལ་གཞུག་རེད་བ། མི་རྒས་ན་གྲལ་མགོ་སླེབས་ཀྱི་རེད་བ། ལྷ་རྒས་ཚར་སོང་ན་མར་གྲལ་གཞུག་ལ་མར་སླེབས་འགྲོ་གི་རེད་བ། འོ་དེ་ནོར་གྱི་འདུ་ཤེས་ལས་མེད་པའི་རྟགས་རེད་ཟེར། ཐང་ག་ཡང་གསར་རྙིང་གི་གོ་རིམ་བྱས་ན་བཀྲམ་མི་རུང་ཟེར། དེ་ནས་བྱས་ནས་བཀྲམ་མི་རུང་། ལ་ལས་ཐང་ག་ཡོལ་བའི་མགོ་བཅད་ནས་སྒོར་མོ་བཀྲམ་པ་དེ་འདྲ་ཡང་འདུ་ཤེས་ག་ལ་རུང་ཟེར། ཐང་ག་དེ་ནི་ང་ཚོ་ཡོལ་ལ་གི་ཚབ་བྱས་ནས་བཅད་རྒྱུ་ཡ་གི་ཚབ་བྱས་བྱས་ནས་ཐང་ག་བཀྲམ་གི་ད་རེས་སང་ཉིན་ཞིག་རག་འདུག་ད་རེས་སང་ཉིན་ཐང་ག་ཆེན་པོ་དེ་ཚོ་བཅད་རྒྱུ་ཡ་བྱས། ད་ཤ་ད་དེ་ལས་བསྡུས་བྱས་ནས་ཐང་ག་མར་རིལ་བྱས་ནས་ཉིས་ཆ་བཟོ་གི་རེད་བ། གདན་ལ་བཏིང་གི་རེད། ཐང་ག་དེ་ཚོ་གདན་ལ་བཏིང་། ལྷ་དེ་ནང་ལོགས་ལ་ཡར་བལྟས་ཚེ་རྒྱག་བྱས་ནས་ལྷ་སྐུ་གི་འོག་ལ་བཏིང་གི་རེད། ལྷ་སྐུ་གི་འོག་གི་ལྷ་སྐུ་གི་བརྟེན་པ་བཟོ་གི་རེད། ལ་ལས་ཐང་ག་ཡོལ་བ་མགོ་བཅད་ནས་སྒོར་མོ་བཀྲམ་པ་དེ་འདྲ་ཡང་འདུ་ཤེས་ག་ལ་རུང་། སངས་རྒྱས་བྱང་སེམས་ཀྱི་སྣང་བརྙན་ལ་རྐང་པ་བཏེགས་ཏེ་ཉལ་བ་ལ་བག་ཚ་ཅི་ཡང་མེད་པར། འདི་ཡང་སྐྱབས་འགྲོ་མེད་པའི་རྟགས་ཡང་དག་པ། བསྟན་པ་རེད་ཟེར། སངས་རྒྱས་བྱང་སེམས་ནི་འཚང་ཁ་བས་མཐའ་བསྐོར་ནས་དྲངས་བསྡད་པ་ཡིན་ན། རང་ཉིད་ཉལ་བ་དེ་ཡིན་ཟེར་ན་རྐང་པ་ག་རེ་བྱས་ན་ཕྱོགས་གཅིག་ལ་བརྐྱང་དགོས་རེད་བ། ཕྱོགས་གཅིག་ལ་རྐང་པ་བཏེགས་ཏེ་དེ་ནི་སྐུ་ཐང་སྐྱེལ་ས་དང་རྐང་འདྲ་བཞག་ས་དེ་འདྲ་ཅིག་ལ་བསྟན་ཡ་ཅིག་ཁེལ་ཡོད་རེད་བ། དེ་ཡིན་ཙང་རྐང་འདྲ་མཐའ་བསྐོར་ནས་དྲངས་པ་ལ་སོགས་པ། ཐང་ཀ་མཐའ་བསྐོར་ནས་དྲངས་པ་ལ་སོགས་པ་དེ་ཚོ་བྱེད་མི་ཉན་པ་ཡིན་པ་རེད། ད་དུང་འགའ་ཞིག་གིས་ཐང་ཀ་དང་སྐུ་སོགས་སྙིགས་རོ་རྣམས་ཤག་ཏུ་ཉར་བའི་གད་སྙིགས་ཀྱི་འདུ་ཤེས་ཀྱིས་ཚ་ཁང་དུ་སྐྱེལ་བ་དེ་རང་གི་བསོད་ནམས་ཆེས་ཆེ་བ་རེད། ཆེས་ཆེ་བ་གསུངས་ས། དེས་ན་སྐུ་རྟེན་སོགས་ལ་སངས་རྒྱས་བྱང་སེམས་དེ་དང་དེ་དངོས་ཀྱི་འདུ་ཤེས་འཇོག་དགོས་ཟེར། སྐུ་གསུང་ཐུགས་རྟེན་སོགས་མང་པོ་མེད་ན་སྐུ་རྟེན་དུ་སངས་རྒྱས་འཇིག་རྟེན་རྟེན། སངས་རྒྱས་རྗེས་སུ་དྲན་བྱེད་སྟོན་པའི་སྐུ་དང་བླ་མ་རྗེས་སུ་དྲན་བྱེད་རྗེ་རིན་པོ་ཆེའི་སྐུ་རེ་རེ་ངེས་པར་དུ་ཡང་དགོས། གསུང་རྟེན་ཡང་མདོ་སྡུད་པ་དང་བྱང་ཆུབ་ལམ་རིམ་ལྟ་བུ་དང་ཐུགས་རྟེན་ཡང་མ་མཐའ་ཚ་ཚ་ཚུར་འཇོག་ཆོག་ཟེར། ཚ་ཚ་གཅིག་མ་གཏོགས་མེད་པ་ཡིན་ནའི་ཐུགས་རྟེན་བྱས་ན་འགྲིག་གི་རེད། བྱུང་ན་མཆོད་རྟེན། མཆོད་རྟེན་གལ་སྲིད་མ་བྱུང་བ་ཡིན་ན་ཡང་ནི་ཚ་ཚ་ཆུང་ཆུང་ཅིག་བཞག་བྱས་ནས། འོ་དེ་ཐུགས་ཀྱི་རྟེན་ལ་བཞག་གལ་སྲིད་དེ་མ་བྱུང་ཡིན་ན་རང་གི་དྲིལ་བུ་རྡོ་རྗེ་དེ་ལ་བཞག་ན་ཡང་འགྲིག་གི་རེད་ཟེར། རྡོ་རྗེ་དྲིལ་བུ་སོགས་ཡོད་ན་ཡང་ཐུགས་རྟེན་དུ་འཇོག་དགོས་ཟེར། སྐུ་དེ་ཡང་དེ་ནི་ང་རང་ཚོ་གསེར་སྐུ་དང་ཟངས་སྐུ་དང་ཨ་ནི་ལི་སྐུ་དང་དེ་ཚོ་རྩ་ཆེན་པོ་བྱེད། ས་གིས་བཞེངས་ཡག་གི་འཇིམ་སྐུ་དེ་ཚོ་རྩ་ཆེན་པོ་མེད་པའི་ཕྱིར་གྲལ་གཞུག་ལ་བཞག་པ་ཡིན་ན་ཨ་ནི་ཞེ་དྲག་སྐྱོན་ཆེན་པོ་རེད། ག་རེ་རེད་ཟེར་ན་ནོར་གྱི་འདུ་ཤེས་བྱེད་པ་རེད་བ། ནོར་གྱི་འདུ་ཤེས་བྱེད་པ་ཡིན་ཙང་བྱིན་རླབས་དེ་ཡང་ནོར་གྱི་བྱིན་རླབས་ཅིག་མ་གཏོགས་སྐུ་ཡི་བྱིན་རླབས་དེ་འབྱུང་གི་མ་རེད་བ། སངས་རྒྱས་རང་གི་འདུ་ཤེས་བཞག་པ་ཡིན་ན་སངས་རྒྱས་རང་གི་འདུ་ཤེས་བཞག་ཡོང་གི་རེད་བ། འགའ་ཞིག་འགའ་ཞིག་གིས་ཐང་ཀ་རྙིང་པ་དང་དཔེ་ཆ་རྙིང་པ་དེ་ཚོ་ཡར་ཚ་ཁང་ནང་ཡར་སྐྱེལ་ག་འགྲོ་གི་རེད། ཕ་མ་ང་རང་ཚོ་དགོན་པ་ནང་བསྡད་པའི་སྐབས་ལ་ཞེ་དྲག་ཡ་གི་སེ་ར་རྩེ་གི་གཡས་གཡོན་དེ་ག་ལ་བས་བྲག་ཕུག་གང་ག་ནང་དཔེ་ཆ་རྙིང་པ་དང་སྐུ་ཐང་རྙིང་པ་དེ་ཚོ་ཡར་སྦྱངས་བྱས་བསྡད་འདུག་བ། དེ་སྦྱང་ཡ་དེ་ག་རེ་རེད་ཟེར་ན། ལོ་རབས་ཁ་ཤས་ཅིག་རེད་ཚར་ཟེར་ན་སྐུ་ཐང་དེ་ཚོ་དྲི་ནག་ཁོག་རྙིང་པ་ཆགས་ནས་ནི་སྙིང་རྗེ་པོ་མེད་པ་ཆགས། དེ་ཆགས་ཚར་དེ་ནི་ནང་ལ་ལག་རོ་བཀག་གོ་རོ། ལག་རོ་བཀག་ཚར་དེ་རིལ་རིལ་བཟོས་བྱས་ནས་ཡ་གི་བྲག་ཕུག་ནང་ཡར་སྐྱེལ་ག་འགྲོ་གོ། དཔེ་ཆ་ཡ་འཁྲུ་བསྡད་མཁན་དེ་ཚོ་ཡང་ནི་གང་ག་རིལ་རིལ་བཟོས་བྱས་ནས་ཡ་གི་བྲག་ཕུག་ནང་ཡར་སྐྱེལ་ག་འགྲོ་གོ། ཨོ་དེ་འདྲ་བྱས་པ་ཡིན་ན་རང་གི་བསོད་ནམས་དེ་ཁྱི་ལ་སྐྱེལ་བ་དང་གཅིག་པ་རེད། ཁྱི་ལ་སྐྱེལ་ག་འགྲོ་བ་དང་གཅིག་པ་རེད། སྐུ་རྟེན་སོགས་ལ་སངས་རྒྱས་བྱང་སེམས་དེ་དང་དེ་ཡི་འདུ་ཤེས་དངོས་ཀྱིས་འཇོག་དགོས་ཟེར། འདུ་ཤེས་དངོས་བཞག་ན་མ་གཏོགས། དེ་ལ་རྒྱུ་གི་རྒྱུ་ཅ་ལག་གི་འདུ་ཤེས་བཞག་པ་ཡིན་ན་ནི་སོ་སོ་ལ་ནི་ཡང་བསོད་ནམས་ཉུང་འགྲོ་ཡོད། འགའ་ཞིག་གིས་རྡོ་རྗེ་དྲིལ་བུ་ལ་ཡང་ཕྱག་འཚལ་གྱི་འདུ་ཤེས་མ་གཏོགས་མི་འཇོག་པར་སྣང་སྟེ། དེ་ནི་ཐུགས་ཀྱི་ཚད་མ་ཡིན་པས། སྣང་ཆུང་བྱས་ན་ཉེས་པ་ཤིན་ཏུ་ལྕི་ཟེར། གྲལ་མགོ་སྒྲིག་པ་ཉིན་དང་པོ་ལས་ཉིན་ལྟར་བྱ་མི་དགོས་ཀྱང་ས་བཅད་དེ་ཡི་ཚོགས་དངོས་ཀྱི་འདུ་ཤེས་བཞག་ནས་སྦྱར་བ་བྱེད་དགོས་ཟེར། རྡོ་རྗེ་དྲིལ་བུ་ལ་སོགས་པ་སོགས་རང་གིས་ཕྱག་འཚལ་དགོས་ཀྱི་ཡོད་ན་ཉི་མ་དང་པོ་དེ་ནི་སྐུ་གསུང་ཐུགས་རྟེན་མཉམ་དུ་ཡར་བཞག་ནས་ཐུགས་ཀྱི་ཚབ། ཐུགས་རྟེན་གྱི་ཚབ་ལ་ནི་དྲིལ་བུ་རྡོ་རྗེ་ཡར་བཞག་ན་འགྲིག་གི་རེད་ཟེར། བྱེད་དགོས། རང་གི་ཤག་གི་སྐུ་ཉིད་རྒྱུ་ཡིན་པས། རྒྱུ་ཡིན་པས་རྟ་རྒྱུག་གང་ཡོད་ཉོ་བར་བྱ་མི་རུང་ཟེར། ཞོགས་ཀས་ཡར་ལངས་རེས་ཤིག་ཏུ་རང་གི་ནང་ལ་ཡོད་ཀྱི་སྐུ་པར་ཡིན་ནའི་འདྲ། སྐུ་ཐང་ཡིན་ནའི་འདྲ། རྐང་འདྲ་ཡིན་ནའི་འདྲ། དེ་ཚོ་གང་ག་ཞལ་མཇལ་ཞུ་དགོས་རེད། ཞལ་མཇལ་རེ་ཞུ་དུས་སྐབས་ལ་བསོད་ནམས་མང་པོ་ཅིག་བསགས་རྒྱུ་ཡོད། རང་གི་ནང་དུ་ཁ་དུས་རྒྱུན་དུ་ག་རེ་ཡོད་པ་དེ་རང་ཚོད་ཐེབས་ཀྱི་རེད་བ། ཚོད་ཐེབས་པ་ཡིན་ཙང་ང་རང་རྒྱུ་ཡོད་ཡིན་བསམ་ས་འདྲ་མི་བྱས་ནས་ཞལ་མཇལ་མ་ཞུ་ཡ་ཅིག་བཞག་རྒྱུ་ཡོད་མ་རེད། ཞལ་མཇལ་ཞུ་དགོས་རེད་ཟེར། ཉིན་ལྟར་སྦྱར་ན་ཡང་སྦྱར་ཐེངས་རེ་རེ་ལ་ཡང་བག་ཆགས་ཁྱད་པར་ཅིག་འཇོག་སྐུ་དངོས་ལ་སྐུ་གཟུགས་སྦྱར་བའི་ཕན་ཡོན་16འགྱུར་གྱིས་ལྷག་པར་གསུངས་ཟེར། སྐུ་དངོས་མཇལ་བ་ལས་སྐུ་གཟུགས་མཇལ་བ་དེ་ཕན་ཡོན་ཆེ་ཡོད་ཟེར། མདོ་པདྨ་དཀར་པོ་ལས་ཀྱང་། བདེ་གཤེགས་སྐུ་གཟུགས་རྩིག་ངོས་བྲིས་པ་ལ། ཁྲུ་བཞི་པ་ཡི་གསེར་གྱིས་བལྟས་ན་ཡང་། དེ་དག་རིན་གྱིས་སངས་རྒྱས་བྱེ་བ་ཐོབ། ཞེས་གསུངས་ཟེར། སྙིང་རྗེ་པདྨ་དཀར་པོ་ཟེར་མཁན་དེ་ནང་དེ་གསུངས་ཡིན་པ་རེད། བདེ་གཤེགས་ཀྱི་སྐུ་གཟུགས་དེ་ནས་རྩིག་པའི་ངོས་ལ་ཡར་བྲིས། ང་རང་ཚོ་བོད་ལ་ཡིན་ན་ལྡེབས་རིས་ཟེར་མཁན་དེ་རྒྱག་གི་རེད་བ། རྩིག་པའི་ངོས་ལ་བྲིས་བཞག་མཁན། དེ་ལ་ནི་གསེར་ཡག་པོ་བྱས་པ་མེད་པར་གསེར་ཁྲུ་བཞི་པའི་སྒོ་ནས། གསེར་ཁྲུ་བཞི་པའི་སྒོ་ནས་བལྟས་པ་ཡིན་ན་ཡང་ནི་སངས་རྒྱས་བྱེ་བ་མཐོང་བའི་གི་བསོད་ནམས་ཡོང་གི་རེད་ཟེར། དད་པའི་སྒོ་ནས་བལྟས་པ་ཡིན་ན་དེ་ཚད་ཡིན་མ་རེད་བ། དེ་ལས་ཀྱང་ལྷག་ཟེར་གྱི། ད་ང་རང་ཚོ་རྩིག་པ་ན་ཡོད་མཁན་ཡིན་ནའི་འདྲ། ཐང་ག་ལ་བྲིས་བཞག་མཁན་ཡིན་ནའི་འདྲ། ད་རེས་སེམས་པ་འབེབས་པོ་ཡིན་ས་པར་ལ་ཡོད་པ་ཡིན་ནའི་འདྲ། དེ་ཚང་མ་ཚང་སུ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་ཡང་ནས་ཡང་དུ་མཇལ་བ་ཡིན་ན་དེ་ཙམ་གྱིས་བསོད་ནམས་ཆེ་རུ་ཆེ་རུ་འགྲོ་གི་རེད། དེ་ནི་ག་རེ་ཡིན་ན། མདོ་ངོ་མ་ཆོད་ན་ཡང་ཞེས་སྣང་ཡང་གསུང་རྒྱུན་དུ་དེ་ལྟར་འབྱུང་། དེ་ལྟར་སངས་རྒྱས་ཀྱི་སྐུ་ལ་ཁྲུ་བཞི་བལྟས་ན་ཡང་ཕན་ཡོན་དེ་ལྟར་གསུངས་ན། ད་ལྟ་རང་རེ་དད་པས་མཇལ་ན་ཕན་ཡོན་དེ་ལྟ་བུ་ལོས་བྱུང་། འཕགས་པ་ཤཱ་རིའི་བུ་སངས་རྒྱས་ཀྱི་ཆོས་བཟང་དུ་གྱུར་ནས་སྐུ་དངོས་དང་འབྲལ་བ་མེད་པར་བྱུང་བ་ཡང་སྔོན་སངས་རྒྱས་ཀྱི་སྐུ་གཟུགས་རི་མོར་བྲིས་པ་ལ་ངོ་མཚར་ཉམས་ཀྱིས་བལྟས་པའི་འབྲས་བུ་གསུངས་ཏེ། དེ་ཡང་འཕགས་པ་ཤཱ་རིའི་བུ་སྔོན་འབངས་མི་ཞིག་གིས་སྐྱེ་བ་བཞེས་པ། ནུབ་གཅིག་ལྷ་ཁང་སྟོང་པ་ཞིག་གི་ནང་དུ་བསྡད། མར་མེ་ཤིན་ཏུ་གསལ་བར་བྱས་ནས། ལྷོ་ལ་བཟློག་པ་བརྗོད་བཞིན་དུ། ངལ་གསོ་བའི་སྐབས་ཀྱི་ལོགས་སུ་དེ་བཞིན་གཤེགས་པའི་སྐུ་གཟུགས་ཀྱི་ལྡེབས་རིས་ མཐོང་བ་དེ་ལྟ་བུ་སྐྱེས་བུ་ངོ་མཚར་ཅན་ཡོད་པ་དངོས་སུ་མཇལ་ན་ཅི་མ་རུང་སྙམ་དུ་ཡིད་ལ་སྨོན་པ་ཡང་ཡང་བྱས་པའི་འབྲས་བུ་ཡིན་པར་གསུངས་ཟེར། འཕགས་པ་ཤཱ་རིའི་བུ་ཧ་མ་བོད་ན་སྦོམ་མེད་ཟེར་མཁན་དེ་མི་ཡི་གཡོག་པོ་ཕར་ཚུར་གཏོང་ཡ་དེ་འདྲ་བྱས། དཔེར་ན་ང་རང་ཚོ་དཔོན་པོ་དེ་འདྲ་གིས་ཐག་རིང་པོ་གཏོང་ཡ་དེ་ཚོ་གཟིགས་ཡོད་རེད་བ། འོ་དེ་འདྲ་ཅིག་སྐྱེ་བ་བཞེས་པ་དེ་ཡི་ཚེ་ན། ཨ་ནི་ལམ་ཁ་ག་པ་ག་ས་འགྲོ་དགོས་ཡིན་ས་ཉི་མ་གཅིག་ལྷ་ཁང་སྟོང་པ། ལྷ་ཁང་བས་སྟོང་ཚར་མཁན་གྱི་གྱང་རོ་མ་གཏོགས་མེད་མཁན་དེ་འདྲ་ཅིག་སྟོང་པ་ཅིག་ལ་ཉལ་བསྡད་ཡིན་པ་རེད། ཉལ་བསྡད་ནས་ཨ་ནི་ཞུན་མ་སེར་པོ་ཅིག་སྤར་ནས་རང་གིས་ལྷ་སྐུ་བཟློག་པ་བརྒྱབ་པ་རེད་ཟེར། ལྷ་སྐུ་བཟློག་པ་བརྒྱབ་པ་དེ་རྒྱ་གར་ཕྲུ་གུ་ཚོ་ཡིན་ན་ཧ་གོ་མ་རེད་བ། ང་རང་ཚོ་བོད་ལ་ཡིན་ན་ལྷ་སྐུ་བཟློག་པ་ཉིས་རྩ་སུམ་རྩ་བཞི་རྩ་དེ་འདྲ་རྒྱག་གི་རེད། གཅིག་རེད་ཚར་ཟེར་ན་ཨེ་ཀོ་དོན་ཚར་ཟེར་ན་ཡང་གཅིག་རྒྱབ། ཡང་གཅིག་རེད་ཚར་ཟེར་ན་གཅིག་རྒྱབ་པ་དེ་ལྷ་སྐུ་བཟློག་པ་རྒྱབ་ཡས་དེ་དེ་རེད། དེ་བ་ཡིན་ན་ལྷ་སྐུ་བཟློག་པ་རྒྱབ་ཡོད་མ་རེད་བ། ད་ལྷ་སྐུ་བཟློག་པ་རྒྱབ་ནས་ཏོག་ཙམ་ཚེམ་བུ་རྒྱག་དགོས་རེད་བ་ཁོ། དེ་བྱེད་དུས་སྐབས་ལ་མར་མེ་བསིལ་བ་དང་ལྷ་བཟློག་པ་རྒྱབ་བཞིན་དུ་ངལ་གསོ་བའི་སྐབས་སུ་ལོགས་སུ་དེ་བཞིན་གཤེགས་པའི་སྐུ་གཟུགས་ལྡེབས་རིས་དེ་ལ་མཐོང་བས་དེ་ལྟ་བུ་སྐྱེས་བུ་ངོ་མཚར་ཅན་ཡོད་པ་དེ་དངོས་སུ་མཇལ་ན་ཅི་མ་རུང་སྙམ་དུ་ཡིད་ལ་སྨོན་པ་ཡང་ཡང་བྱས་པའི་འབྲས་བུ་ཟེར། དེ་ལྟ་བུ་ནི་སྐུ་གཟུགས་ཚར་དུ་དངར་བ་དེ་ལྟ་བུ་ཞིག་འདུག་དེ་ལྟ་བུ་དངོས་སུ་ཅིག་མཇལ་རྒྱུ་བྱུང་རུང་ཅི་ན་བསམ་ནས་ཡང་ནས་ཡང་དུ་དེ་བསམ་བློ་འཁོར་བ་འདྲ་འདུག་ཨ། ལྷ་སྐུ་བཟློག་པ་རྒྱག་གི་རྒྱག་གི་ཅིག་ལ་ཡང་ནས་ཡང་དུ་སངས་རྒྱས་ཀྱི་སྐུ་ལ་བས་ཧ་ལས་ཐག་ཆོད་ནས། དེ་ལྟ་བུ་ཅིག་དངོས་སུ་མཇལ་རུང་ཅི་ན་བསམ་བསམ་རྣམས་ཀྱི་སྨོན་ལམ་རྒྱག་ནས་དེ་བྱས་འབྲས་བུ་ལ་བརྟེན་ནས་ཨ་ནི་མ་འོངས་པ་ན་སངས་རྒྱས་ཤཱཀྱ་ཐུབ་པའི་ཉན་ཐོས་ནང་ནས་ད་མཆོག་ཏུ་གྱུར་པ། མཆོག་ཏུ་གྱུར་པ་ཁྱོན་བཟང་ཟེར་མཁན་དེ་ཡ་གཅིག་རེད་པ། ད་ཁྱོན་བཟང་ཟེར་དེ་ཡ་གཅིག་དགྲ་བཅོམ་པ་དཔེར་ན་ཁྲི་ཕྲག་མང་པོ་ཡོད་རེད། དེའི་ནང་ནས་ཤཱ་རིའི་བུ་དང་མོའུ་འགལ་བུ་ཟེར་མཁན་དེ་གཞན་ལས་ཁྱད་པར་དུ་འཕགས་པ་ཅིག་བརྩི་གི་འདུག་ཨ། འོ་དེའི་འབྲས་བུ་དེ་དེ་འདྲ་ཅིག་བྱུང་བ་རེད་ཟེར། དེ་ཡིན་ཙང་ང་རང་ཚོ་སངས་རྒྱས་ཀྱི་སྐུ་མཇལ་དུས་སྐབས་ལ་དེ་ལྟ་བུ་བྱེད་ཐུབ་པ་ནི་ཡག་ཡོད་པ་རེད། ཟུང་ཟུང་སུ་མཐོང་བ་དེ་ཡི་ཚེ། ཆོས་རྒྱུད་ཀྱི་ཏིང་ངེ་འཛིན་མཐོང་ན་མཆོག་གི་སྤྲུལ་སྐུ་མཇལ་ཞེས་ཟེར། ང་རང་ཚོ་ད་ལྟ་བཟང་སྐུ་དང་འཇིམ་སྐུ་ལ་སོགས་པ་དེ་ཚོ། ས་དང་པོ་མཐོང་ན་ལོངས་སྐུ་དངོས་སུ་མཇལ་བ་ཡིན། དེས་ན་སྐུ་དངོས་ཀྱི་འདུ་ཤེས་འཇོག་པ་གལ་ཆེ་གསུངས་ཟེར། དེ་ནས་ང་རང་ཚོ་ད་ལྟ་ཟངས་དང་འཇིམ་སྐུ་ལ་སོགས་པ་མཇལ་བསྡད་ཀྱི་དེ། རྗེས་མ་ཐེག་ཆེན་གྱི་ཚོགས་ལམ་ཆེན་པོ་ཐོབ་པ་དེ་ཡིན་ཟེར་ན། ཆོས་རྒྱུད་ཀྱི་ཏིང་ངེ་འཛིན་ཐོབ་རེད་བ། དེ་ཡིན་ཙང་མཆོག་གི་སྤྲུལ་སྐུ་དངོས་སུ་མཇལ་ཐུབ་བོ། ཚ་ཁང་ནང་གི་ཚ་ཚ་ཅིག་ཡིན་པ་ཡིན་ན་ཡང་དེ་གཉིས་ཀ་དེ་མཆོག་གི་སྤྲུལ་སྐུ་གི་རྣམ་པ་མཐོང་ཐུབ་བོ། ལོངས་སྐུ་གི་ག་རེ་ཟ་ས་དང་པོ་ཐོབ་པ་དེ་ཡིན་ཟེར་ན་ཚ་ཚ་ཅིག་ཡིན་པ་ཡིན་ན་ཡང་ལོངས་སྐུ་གི་རྣམ་པ་མཇལ་དགོས་རེད། སངས་རྒྱས་པ་དེ་ཡིན་ཟེར་ན་ཆོས་སྐུ་གི་རྣམ་པ་མཇལ་དགོས་རེད། དེ་ཡང་འཁྲུལ་ཤེས་རེད་པས་ཟེར་ན་འཁྲུལ་ཤེས་མ་རེད། འཁྲུལ་ཤེས་མེད་པ་རེད། དཔེར་ན་ང་རང་ཚོ་གླིང་ཞེས་བྱ་བའི་འཕགས་པ་གང་ལ་ལྷ་མི་ཡི་དྭགས་གསུམ་ཅིག་ཅར་དུ་ལྟ་བ་དེ་ཡིན་ཟེར་ན་ཨ་ནི་རང་རང་གི་སྐྱེ་བ་གི་འཕགས་པ་རེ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 ་མཐོང་གི་ཡོད་ཟེར་དེ་ཚོ་སྐྱེ་བ་ཡིན་པ་རེད། ག་རེ་རེད་ཟེར་ན་རང་གི་རྒྱུ་ཇི་ལྟ་ཇི་ལྟ་སུ་སོང་བྱས་ནས། རང་གི་རྒྱུ་ཇི་ལྟ་ཇི་ལྟ་དུ་སོང་དུས་སྐབས་ལ་ཕྱི་རོལ་གྱི་ཡུལ་དེ་ཡང་ཇི་ལྟ་ཇི་ལྟ་དུ་སོང་བ་དེ་ཆོས་ཉིད་རེད་བ། རྣམ་དག་ལམ་གྱི་དམིགས་པ་དེ་ནི་ཡོང་བ་ང་རང་ཚོ་རྣམ་དག་སྒོམ་ལམ་གྱི། དེ་ག་རེ་ཟ་འབྲས་བུ་དག་པ་གཟུགས་ལ་སོགས་དག་པ་ཉིད་དེ་གང་གིས་བྱས། དེ་ཉིད་ཐ་དད་མ་ཡིན་ཞིང་རྐྱེན་དུ་མེད་པའི་དག་པ་བརྗོད་ཡིན་ནི་ཅི་ང་ཚིག་དེ་ཡག་པོ་ཅིག་འགྲོ་གི་མི་འདུག་འབྲས་བུ་དག་པ་གཟུགས་ལ་སོགས། དག་པ་ཉིད་དེ་གང་གིས་བྱས། དེ་ཉིད་ཐ་དད་མ་ཡིན་ཞིང་རྐྱེན་དུ་མེད་པའི་དག་པ་བརྗོད་ཟེར། ང་རང་ཚོ་གཟུགས་རྣམ་པར་དག་པ་གང་ཡིན་པ་དེ་ནི་འབྲས་བུ་རྣམ་པར་དག་པའོ། འབྲས་བུ་རྣམ་པར་དག་པ་གང་ཡིན་པ་དེ་ནི་གཟུགས་རྣམ་པར་དག་པའོ། གཟུགས་རྣམ་པར་དག་པ་གང་ཡིན་པ་དེ་འབྲས་བུ་རྣམ་པར་དག་པ་གང་ཡིན་པ་དེ་ནི་དེ་བཞིན་གཤེགས་པའི་རྣམ་པར་དག་པའོ། དེ་བཞིན་གཤེགས་པའི་རྣམ་པར་དག་པ་གང་ཡིན་པ་དེ་ནི་གཟུགས་རྣམ་པར་དག་པའོ་ཟེར། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ནང་ལ་གསུངས་ཡོད་རེད་བ། དེ་དག་དགོས་ཡ་དེ་ག་རེ་རེད་ཟེར་ན་རང་གི་རྒྱུ་དེ་ཇི་ལྟར་དུ་སོང་དུས་སྐབས་ལ་ཕྱི་རོལ་གྱི་ཡུལ་དེ་ཚོ་ཡང་ཇི་ལྟ་ཇི་ལྟ་སུ་སོང་བྱས་ནས། ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་ཐོབ་པ་དེ་ཡིན་ཟེར་ན། ཨ་ནི་ཁོ་གི་དམིགས་ཡུལ་དུ་གྱུར་པའི་གཟུགས་སོགས་ཀྱི་ཆོས་ཐམས་ཅད་ཀྱི་ང་བདེན་འཛིན་ཀུན་བཏགས་དང་བྲལ་འགྲོ་ཡས་དེ་འདྲ་ཡོང་གི་འདུག་མ། ཁོ་རང་གི་དམིགས་ཡུལ་དུ་གྱུར་པའི་གཟུགས་སོགས་དེ་ཡང་བདེན་འཛིན་ཀུན་བཏགས་དང་བྲལ་བྲལ་ཆ་ཅིག་ལ་བས་ཆགས་འགྲོ་གི་དེ་འདྲ། དེ་ག་རེ་རེད་ཟེར་ན་རང་གི་རྒྱུད་དང་དང་འོང་དེ་ཕྱི་རོལ་གྱི་ཡུལ་དེ་རང་གི་སེམས་ཀྱིས་བཟོས་བཞག་ཅིག་རེད་བ། ཚང་མ་ཐམས་ཅད་སེམས་ལ་རག་ལས་པ་རེད་ཅིག་རེད་བ། ད་སེམས་དེ་དག་པ་ཆགས་འགྲོ་དེ་སེམས་ཀྱི་སྣང་བ་དེ་དག་པ་ཆགས་འགྲོ་དགོས་པ་རེད་ཁོ། མ་ཡིན་པ་ཅིག་ལ་ཡིན་པ་ཆགས་མ་ཡིན་པ་ཁོ་རང་གི་སྣང་ངོ་ལ་ཡོད་པ་དེ་བཞིན་དུ་དོན་ལ་ཡང་དེ་ལྟ་བུ་ཅིག་གནས་ཡོད་རེད། དེ་ཡིན་ཙང་འཁྲུལ་ཤེས་མ་རེད། ཁོ་རང་རང་ངོ་མ་ཅིག་རེད་དེ། དེ་ཙང་སངས་རྒྱས་ཀྱི་སྐུ་ལ་ད་ལྟ་ང་རང་ཚོ་འཇིམ་སྐུ་མཐོང་བ་དང་ཚ་ཚ་མཐོང་བ་དང་ཕྱག་རྒྱ་མཐོང་བ་དང་སྐུ་འགའ་ཤས་འགའ་ཤས་དབང་པོ་མ་ཚང་བ་ལག་པ་མ་ཚང་མཁན་མགོ་མ་ཚང་མཁན་དེ་འདྲ་བས་རྒྱ་གར་རྒྱ་ནག་ལ་ཞེ་དྲག་མཐོང་ཡ་འདུག་བ། ག་བ་ག་ཚོད་ཞེ་དྲག་མཐོང་ཡ་འདུག་བ། དེ་ཚོ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་ཡོད། སངས་རྒྱས་དངོས་ཀྱི་འདུ་ཤེས་མ་བཞག་བྱས་ནས་རྒྱུ་བཟང་ངན་བརྟག་པ་དེ་འདྲ་བྱས་པ་ཡིན་ན་བསོད་ནམས་གད་རྒྱབ་པ་ནང་བཞིན་བྱས་ནས་རང་གི་བསོད་ནམས་ཡོད་པ་དེ་ཉམས་འགྲོ་གི་རེད་ཟེར། དེ་ཡང་དཔེར་ན་ས་སྐྱ་པཎྜི་ཏའི་ལོ་རྒྱུས་ནང་ཡོད་རེད། ས་སྐྱ་པཎྜི་ཏ་ཧ་མ་ནས་གུ་ཏའི་རྒྱལ་པོ་གིས་གདན་འདྲེན་ཞུས་ནས། གུ་ཏའི་རྒྱལ་པོ་གདན་འདྲེན་ཞུ་དགོས་ག་རེ་རེད་ཟེར་ན་གུ་ཏའི་རྒྱལ་པོ་གིས་བོད་ཡོངས་སུ་རྫོགས་པ་དབང་བསྒྱུར་བྱས་ནས། དབང་བསྒྱུར་བྱས་བྱས་ནས་བོད་ཀྱི་གནས་ཚུལ་ག་འདྲ་ག་འདྲ་འདུག་ཟེར་ཚེ། མདོ་ནག་དང་། མདོ་ནག་དང་རྒྱ་མི་གཉིས་བོད་ལ་ནི་དབང་བསྒྱུར་བྱེད་མཁན་གྱི་དཔོན་པོ་གཉིས་པོ་དེ་བསྐོས་རེད་བ། ཁོ་གཉིས་གཉིས་ཀྱིས་ནི་ག་བ་ག་ས་ཞིག་ཞིག་བྱེད་དེ་གོ་ལ་གཟི་བརྗིད་ནི་འབྲི་གུང་པ་ཆེ་བ་ཟེར། གཟི་བརྗིད་ནི་འབྲི་གུང་པ་ཆེ་བ་ཟེར། དགེ་འདུན་ནི་བཀའ་གདམས་པ་མང་བ་ཟེར། ངོ་སོ་ནི་སྟག་ལུང་པ་ཆེ་བ་ཟེར། ཆོས་ནི་ས་སྐྱ་པ་མཁས་པ་ཟེར་ནས་དེ་མ་དེ་ཞུས་ཡིན་པ་རེད། ད་གཞན་མ་ང་ལ་དགོས་ཡ་ག་གེ་མི་འདུག་ང་ལ་ནི་ ཕྱི་ཡི་དཔལ་འབྱོར་ལ་སོགས་པ་དང་། དམག་གི་མཐུ་སྟོབས་ལ་སོགས་པ་དེ་ཚོ་ནི་འཛམ་བུ་གླིང་ང་ལ་འགྲན་ཟླ་བྱེད་མཁན་ཅི་ཡང་ཡོད་མ་རེད། དེ་ཡིན་ཙང་ད་ལྟ་ཆོས་མེད་པ་ཅིག་བསྡད་ཡོད། ཆོས་མཁས་པ་ཅིག་མར་གཏོང་ཤོག་ཟེར་ཏེ། ཨ་ནི་དོང་བདག་ནག་པོ་དང་རྒྱ་མི་གཉིས་ཀྱིས་ས་སྐྱ་པཎྜི་ཏ་གདན་འདྲེན་ཞུས་བྱས་ནས་ས་སྐྱ་པཎྜི་ཏ་དེ་རྒྱ་ནག་ནང་འགྲོ་དགོས་ཡོད་ཟེར་ནས། བཙན་དབང་བྱས་བྱས་ནས་བཏང་བ་རེད། བཙན་དབང་བྱས་ནས་གཏོང་དུས་སྐབས་ལ་མ་གིར་སླེབས་ཚར་ནས་ད་ཆོས་ཀྱི་དོན་དག་ཅིག་སྒྲུབ་དགོས་རེད་བ། ཆོས་ཀྱི་དོན་དག་ཅིག་སྒྲུབ་དགོས་ཏེ། རྒྱལ་པོ་དེ་ལ་མཛེ་ནད་ན་བསྡད་དེ་མཛེ་ནད། མཛེ་ནད་ན་ཡ་དེ་ག་རེ་ཟེར་ན་ཀླུ་ཡིས་གནོད་པ་བྱས་པ་རེད་བ། ཀླུ་ཡིས་གནོད་པ་བྱས་པ་ཡིན་ཙང་ད་ས་སྐྱ་པཎྜི་ཏ་ཡིས་བརྟག་དཔྱད་མང་པོ་གནང་དུས་སྐབས་ལ་ཁོ་ཡི་ཀླུ་ཡིས་གནོད་པ་དེ། ཀླུ་ཡིས་གནོད་དུས་སྐབས་ལ་ག་དུས་གནོད་བརྟག་དུས་སྐབས་ལ་ཐོག་མར་ཁོ་ཡི་རྒྱལ་པོ་ཕམ་འདྲ་ཅིག་བརྒྱབ་པའི་སྐབས་ལ་ཀླུ། ཀླུ་བདུད་ནག་པོ་ཅིག་ནི་དེའི་འོག་ལ་ས་འོག་ལ་གནས་བྱས་ནས་ཡར་ལངས་མ་ཐུབ་པ་བྱས་ནས་བསྡད་དེ། བསྡད་དེ་ར་དེ་རྒྱལ་པོ་ནི་བསོད་ནམས་འབར་ཡ་ཁ་ཐུག་དེ། ཀླུ་དེས་གནོད་པ་བྱེད་མཁན་གང་ཡང་ཡོད་མ་རེད། ཁོང་ཁྲོ་བྱེད་དགོས་རེད། ཁོ་ལ་ཅི་གནོད་ཐུབ་ཀྱི་མ་རེད། ད་རྒྱལ་པོ་ཉི་མ་གཅིག་ནི་དེ་བཞིན་གཤེགས་པའི་སྐུ་གཅིག་ཁོའི་ལག་པར་ཐེབས་བྱས་ནས། ཁོ་ཡི་ལག་པར་ཐེབས་བྱས་ནས་དེ་བཞིན་གཤེགས་པའི་སྐུ་དེ་ནི་རྒྱུ་བཟང་པོ་ཞེ་པོ་ཅིག་ཡིན་པ་རེད། ལེགས་མ་ཅིག་ལེགས་མ་གི་སྐུ་གཅིག་ཁོ་ཡི་ལག་པར་ཐེབས་ནས་ཕྱི་ལོགས་ལ་ད་ཚོན་དང་གསེར་ལ་སོགས་པ་དེ་འདྲ་མང་པོ་ཅིག་བྱུགས། དེ་འདྲ་བྱུགས་དེ་རེད་བ། ད་ལེགས་མ་གི་སྐུ་རེད་ཟེར་ནས། ཁོའི་ལག་པར་ཐེབས་ནས། ཨ་ནི་ཁོ་རང་གིས་དེ་དེ་བཞིན་གཤེགས་པའི་སྐུ་དེ་དངོས་གནས་དྲང་གནས་ལས་རྩ་ཆེན་པོ་རེད་འདུག་མི་འདུག་རྒྱུ་དེ་བཟང་པོ་རེད་འདུག་མི་འདུག་བརྟག་དཔྱད་བྱས་ཟེར་ཏེ་འབད་འབད་བཏང་ནས། གྲི་གིས་འབད་འབད་བཏང་ནས་ཕྱི་རོལ་ནས་ན་བཟའ་གང་ག་ཤོར་བྱས་ནས་འབད་འབད་བཏང་ནས་ལས་ལས་མ་ཐུབ་ཀྱི་བར་དུ་འབད་འབད་བཏང་དུས་སྐབས་ལ་ཁོ་ཡི་བསོད་ནམས་གང་ག་ཉམས་བྱས་ནས། ཁོ་རྒྱུ་བཟང་ངན་གྱི་འདུ་ཤེས་བྱས་ནས་སངས་རྒྱས་ཀྱི་སྐུ་ལ་དེ་ནས་བཟང་ངན་བྱས་རེད་བ། ཁོ་ཡི་བསོད་ནམས་ཉམས་པ་རེད། བསོད་ནམས་ཉམས་པ་ཡིན་ཙང་ཀླུ་བདུད་ནག་པོ་དེ་ད་གླགས་ཁེལ་བ་སོ་སོ་རྣམས་ཀྱི་གོ་སྐབས་དང་བསྟུན་བྱས་ནས་ནི་ཁོ་ཟིན་པ་རེད། ཁོ་ཟིན་བྱས་ནས་ཁོ་ལ་མཛེ་ནད་ཕོག་པ་རེད། འོ་དེ་ས་སྐྱ་པཎྜི་ཏ་མར་ཕེབས་དུས་སྐབས་ལ་དེ་ནས་མཁྱེན་བྱས་ནས། མཁྱེན་ནས་ནི་ཀླུ་གཏོར་རྐྱང་རྐྱང་གནང་བྱས་ནས་ཀླུ་གཏོར་གནང་ནས་ཀླུ་དེ་ལ་བས་སྐད་ཆ་བཤད་ནས། ཀླུ་དེ་ལ་སྐད་ཆ་བཤད་བྱས་ནས་ཀླུ་ཁོ་རང་ཡང་ན་ཚ་ཡོད་རེད་བ། ན་ཚ་ཡོད་པ་དེ་སྨན་མང་པོ་ཅིག་བཏང་ནས་ཀླུ་གཏོར་དང་ས་བདག་གདོན་སྤྲོད་ལ་སོགས་པ་དེ་ཚོ་མང་པོ་ཅིག་གནང་བྱས་ནས་ཀླུ་དེ་ལ་བཀའ་མོལ་གནང་ནས་ནི་ཁོ་ཡི་ན་ཚ་དེ་བླུག་དགོས་ཡོད་ཟེར་ནས་ན་ཚ་ཡར་དྲག་པ་རེད། ན་ཚ་ཡར་དྲག་ཡིན་ཙང་ནི་རྒྱལ་པོ་དེ་ཧ་ལས་ཐག་འགྲམ་ཆོད་བྱས་ནས་ས་སྐྱ་པཎྜི་ཏ་ཁོ་རང་གི་དབུ་བླ་ལ་བསྐོས་བྱས་ནས། དབུ་བླ་ལ་བསྐོས་བྱས་ནས་དེ་ནས་དབང་བསྐུར་བ་དང་ཆོས་བཤད་པ་དང་དེ་འདྲ་མང་པོ་བྱས་བྱས་ནས་ཉི་མ་ས་སྐྱ་པཎྜི་ཏ་ཆེན་པོ་མ་གི་རང་ལ་དགོངས་པ་རྫོགས་ནས། མ་གི་རང་ལ་དགོངས་པ་རྫོགས་ནས་ཡར་ཕེབས་ཡ་མ་བྱུང་རེད་བ། ཁོ་ཡི་བླ་མ་ལ་བསྟེན་བྱས་ནས། ད་ང་རང་ཚོ་སངས་རྒྱས་ཀྱི་སྐུ་ལ་བཟང་ངན་གྱི་དབྱེ་བ་ཕྱེ་བྱས་ནས་དེ་རྒྱུ་ཡག་རེད་རྒྱུ་སྡུག་པ་རེད་ཟེར་རེད་མ་ད། འགའ་ཤས་འགའ་ཤས་འབད་འབད་བཏང་ནས་ཕྱི་ཐག་བཏང་ནས་བལྟ་གི་འདུག་མ། ཧ་མ། ཚོགས་བདག་གླང་སྣ་ཟེར་མཁན་དང་། ཚོགས་བདག་གླང་སྣ་ཟེར་མཁན་དང་། སྨྲེ་སྤྲིན་སྟོན་པ་ཟེར་འདྲ་མོ་དང་། དེ་ནས་ག་རེ་ཟེར། སྨྲེ་སྤྲིན་སྒྲོལ་མ་ཟེར་འདྲ་མོ་དང་། དེ་ཚོ་དྲངས་ཏེ་ཚོན་འཁོར་གྱི་ཡོད་ཟེར་ནས་གོང་ཆེན་པོ་ཞེ་དྲག་བྱས་ཡོང་། ཧ་ལས་ལས་འདྲ་མོ་ཞིག་བྱེད་ཀྱི་རེད་བ། ཧ་ལས་ལས་འདྲ་མོ་བྱས་ནས་དེ་ལག་པ་ཅིག་འཐེན་ཚར་སོང་ན་དེ་ཚོ་དྲངས་ཏེ་ག་རེ་རེད་ཟེར་ན་མི་སྐྲག་གཏོང་རྒྱག་གི་དེ་འདྲ་རེད། མི་སྐྲག་གཏོང་བྱས་ནས་ནི་ཞེ་དྲག་མཁྲེགས་པོ་ཆགས་བསྡད་ཀྱི་དེ་རེད། དེ་ཡིན་དང་མ་ཡིན་དེ་ནི་གྲི་གིས་འབད་འབད་གཏོང་། ཆུ་གིས་འཁྲུ། ཡང་ཆུ་དཀྱིལ་ལ་བླུགས་བྱས་ནས། ཆུ་ནང་ལོགས་བླུགས་བྱས་ནས་བཞག་བཞག་དེ་ཁོ་མི་འདྲ་འདྲ་ཅིག་དོན་དགོས་རེད་བ། འོ་དེ་འདྲ་བྱས་ནས་བརྟག་དཔྱད་ཞེ་དྲག་བྱེད་ཀྱི་འདུག་བ། འོ་དེ་དུས་སྐབས་ལ་རང་གི་བསོད་ནམས་ཉམས་ནས། ཨ་ནི་ཚོན་ཧ་མ་ཚོན་འཁོར་གྱི་ཡོད་ན་རྒྱུ་མ་ཚོན་མ་འཁོར་ཆགས་དགོས། 59ལ་དམག་རྒྱག་དུས་སྐབས་ལ་དགེ་རྒན་མ་ཡིན་ཟེར་མཁན་དེ་ཞེ་དྲག་སྐད་གྲགས་ཆེན་པོ་བྱེད་དགོས་རེད། ཚོན་ངོ་མ་ཚོན་བཟོ་དགོས་མ་རེད། ཚོན་འཁོར་དགོས་རེད་དེ། དགེ་རྒན་མ་ཡིན་ཁོ་རང་རང་ལ་མེ་མདའ་འཐེན་ནས། ཨ་ནི་ཤི་བསྡད་མཁན་མི་མང་པོ་འདུག་ཨ། གསེར་གྱི་གའུ་ནང་དགེ་རྒན་མ་ཡིན་བཅུག་བྱས་ནས། ཨ་ནི་དགེ་རྒན་མ་ཡིན་ལ་མདེའུ་འཐེན་བྱས་ནས་ཤི་བསྡད་མཁན་མང་པོ་ཞིག་ཡོང་གི་འདུག་ཨ། དེ་ལས་བྱེད་པ་དེ་ཚོས་ང་ཚོ་བཙོན་པ་རེད་དེ། དེ་བཙོན་ཁང་ནང་བསྡད་དུས་སྐབས་ལ་བསྟན་གྱི་འདུག་ད་ཚོན་འཁོར་དགོས་རེད་ཟེར། ཚོན་འཁོར་གྱི་འདུག་ཁོ་རང་རང་ལ་མེ་མདའ་འཐེན་བཞག་མི་ག་པར་སྐྱབས་ཐུབ་ཀྱི་རེད་ཟེར། ཁོ་རང་རང་ཡང་ནི་མེ་མདའ་འཐེན་བྱས་ནས་ཆག་བཞག་འདུག་ཟེར། གསེར་གྱི་གའུ་དེ་འདྲ་འཁྱེར་འོང་གི་འདུག་གསེར་གྱི་གའུ་མང་པོ་ཞེ་དྲག་གཡུག་བཞག་དེ་དེ་ཁོ་གད་སྙིགས་ནང་བཞིན་གཡུག་བཞག་བདག་པོ་རྒྱག་མཁན་ཁྱོན་ནས་ཡོང་མེད། པ་དེ་འདྲ་བྱས་དེ་ག་རེ་རེད་ཟེར་ན། ཁོ་རྒྱུ་བཟང་ངན་བརྟགས་པ་ཡིན་ཙང་བསོད་ནམས་དེ་ཉམས་པ་རེད། བསོད་ནམས་དེ་ཉམས་པ་ཡིན་ཙང་སྔར་ཚོན་འཁོར་གྱི་ཡོད་ནའི་རྒྱུ་མ་ཚོན་མ་འཁོར་ཆགས་འགྲོ་གོ། ལ་ཀོང་ཏྲ་ལ་བཟང་ངན་བརྟག་ཡ་དེ་ན་ཉེས་དམིགས་ཆེན་པོ་ཞེ་དྲག་རེད། ད་ལྟ་ས་སྐྱ་པཎྜི་ཏ་ལོ་རྒྱུས་ནང་ཡོད་པ་དང་གཅིག་པ་རེད། གཉིས་པ་མཆོད་པ་གཡོ་མེད་ཅིང་སྐུད་པར་མཛེས་པར་བཤམས་པ་ནི་ཟེར། ད་སྦྱོར་ཆོས་དང་པོ་དེ་དེ་རེད། བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཟེར། སྐུ་གསུང་ཐུགས་ཀྱི་རྟེན་བཀྲམ་དེ་སྐོར་ལ་ང་རང་ཚོ་སྟོན་པ་རྗེས་སུ་དྲན་པའི་ཆེད་དུ་སྟོན་པ་ཐུབ་པའི་དབང་པོའི་སྐུ་དེ་ངེས་པར་དུ་དགོས་རེད་ད། གཞན་མ་བྱུང་ན་དེ་རྐྱང་རྐྱང་གིས་ནི་མང་པོ་ཉར་མ་ཐུབ་ན་ཡང་དེ་རིགས་ངེས་པར་དུ་དགོས་ཀྱི་རེད། དེ་ཨ་ནི་བླ་མ་སྐུ་མདུན། སངས་རྒྱས་སྐུ་མདུན། ཡི་དམ་སྐུ་མདུན་ལ་བསམ་བློ་བཏང་བཞག་ནས་འགྲིག་གི་རེད་བ། མང་པོ་བཞག་ཡ་ཡོད་ན་རབ་བྱེད། གལ་སྲིད་མང་པོ་མེད་པ་ཡིན་ན་དེ་གཅིག་པོ་བཞག་དེ་ནི་བླ་མའི་སྐུ་རང་གི་དྲིན་ཅན་རྩ་བའི་བླ་མ་དེ་དྲན་པའི་ཆེད་དུ་རྗེ་རིན་པོ་ཆེའི་སྐུ་གཅིག་བྱུང་ན་འགྲིག་གི་རེད་ཟེར་ད་གིན་དེ་འདུག་བ། དེ་གལ་སྲིད་དེ་མ་བྱུང་བ་ཡིན་ན་སྟོན་པ་བཅོམ་ལྡན་འདས་སྐུ་གཅིག་ངེས་པར་དུ་བཞག་ཨ་ནི་དེ་མཆོད་རྟེན་འདྲ་མོ་ཡོད་པ་ཡིན་ན་རབ། དེ་མ་བྱུང་ན་ཚ་ཚ་འདྲ་མོ། དེ་ཡང་མ་བྱུང་ན་རང་གི་དྲིལ་བུ་རྡོ་རྗེ་འདྲ་མོ། ཨོ་དེ་འདྲ་ཞིག་ནི་ཐུགས་ཀྱི་རྟེན་ནི་བཞག་གསུང་གི་རྟེན་དེ་བྱུང་བ་ཡིན་ན་བཀའ་འགྱུར། དེ་མ་བྱུང་བ་ཡིན་ན་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ། དཔེར་ན་ཡུམ་རྒྱས་འབྲིང་བསྡུས་གསུམ་ལྟ་བུ། གལ་སྲིད་དེ་མེད་པ་ཡིན་ན་མདོ་སྡུད་པ་ལྟ་བུ། མདོར་བསྡུས་པ་དེ་ཏོག་ཙམ་ལས་ཡོད་མ་རེད། ཨོ་དེ་འདྲ་ཅིག་གསུང་གི་སྟེང་ནས་ངེས་པར་དུ་ཉར་དགོས་ཟེར། ཡང་བྱང་ཆུབ་ལམ་གྱི་རིམ་པ་ཆེན་པོ་དེ་འདྲ་ཅིག་བཞག་པ་ཡིན་ན་ཉི་མ་ཤི་སོང་ན་ཡང་འཕོ་བ། འཕོ་བ་ཡང་དེས་འཐེན་གྱི་ཡོད་ཟེར། ཨ་མ་ཤ་ཁྲུ་ཅིག་ཡོད་རེད་བ། ཡིད་དང་མིན་ཧ་གོ་མ་འདྲ། འཕོ་བ་ཡང་དེས་འཐེན་གྱི་རེད། ཨ་དེ་འདྲ་ཟེར་བ་རེད། བྱས་ཙང་དེ་ང་རང་ཚོ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཟེར་ཡིན་དུས་གོ་རིམ་མ་ནོར་བ་བྱས། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ལ་སོགས་པ་ཚོ་གོ་རིམ་མ་ནོར་བ་བཀྲམ་ན་མ་གཏོགས། རང་གང་འདོད་པ་དེ་གྲལ་མགོ་ལ་བཞག་པ་དང་། རང་གང་འདོད་པ་དེ་གཙོ་བོ་ལ་བཞག་པ་ཡིན་ན། རང་གི་རྒྱུད་ལ་ནི་རྟོགས་པ་ཅི་ག་ལ་ག་དེ་འདྲ་ཡིན་ནའི་རྟོགས་པ་ཉམས་འགྲོ་ཡས་ཀྱི་དེ་འདྲ་ཉེས་དམིགས་ཆེན་པོ་ཞེ་དྲག་ཡོད་རེད། ཉེས་དམིགས་ཆེན་པོ་ཡོད་རེད། དེ་འདྲ་བྱེད་ཁྱོན་ནས་མི་ཉན་པ་རེད། སྐུ་ཁོ་རང་བཟང་ངན་ལ་ལྟ་རྒྱུ་ཡོད་མ་རེད་ལ། རང་གང་འདོད་འདོད་བྱས་ནས་དེ་འདྲ་འགྲིག་གི་མེད་པ་རེད། ཡང་དག་པར་རྫོགས་པའི་སངས་རྒྱས་ཟེར་ཡིན་དེ་ད་སྟོན་པ་ཤཱཀྱ་ཐུབ་པ་རྩ་ཆེན་པོ་རེད་བ། དེ་གཙོ་བོ་ལ་བྱེད་དགོས་ཀྱི་ཡིན་པ་རེད་ལ། དེ་ཡང་མཆོད་པ་གཡོ་མེད་པར་བཀོད་པར་མཛད་པ་ཞེས་པ་ནི་གཡོ་མེད་ཅིང་ཞིག་པའི་གཡོ་ལ་རྒྱུ་ཡི་གཡོ་དང་ཀུན་སློང་གི་རྒྱུ་གཉིས་ཡོད་ཟེར། མཆོད་པ་གཡོ་མེད་པ་ཞིག་བཤམས་དགོས་རེད་མ་གཏོགས། གཡོ་དང་བཅས་པའི་སྒོ་ནས་བཤམས་པ་ཡིན་ན་མཆོད་པ་དེ་ཕན་ཐོགས་མ་རེད། ད་རེས་ང་རང་ཚོ་མཆོད་མེ་རྐང་གཅིག་ཕུལ་བ་ཡིན་ན་འདྲ། མཆོད་མེ་100་ཐམ་པ་ཕུལ་བ་ཡིན་ན་འདྲ། 1000་ཐམ་པ་ཕུལ་བ་ཡིན་ན་འདྲ། གཡོ་དང་མ་འདྲེས་པ་ཅིག་དགོས་རེད། གཡོ་མེད་པ་ཅིག་གཡོ་དང་མ་འདྲེས་པའི་མཆོད་པ་དེ་ཕུལ་ཚད་གང་ག་མཆོད་པ་ལ་འགྲོ་གི་རེད། གཡོ་དང་འདྲེས་ཚར་སོང་ན་ཕུལ་བ་ལྡོག་ཕྱོགས་རེད། སོ་སོའི་རྒྱུ་ཅ་ལག་ཟད་པ་ལྡོག་ཕྱོགས་རེད་མ་གཏོགས་ཕན་ཅི་ཡང་ཡོང་ཡ་ཡོད་མ་རེད། ད་གཡོ་ཟེར་མཁན་དེ་ག་རེ་རེད་ཟེར་ན། རྒྱུ་ཡི་ཀུན་སློང་། རྒྱུ་ཡི་ཀུན་སློང་དང་དུས་ཀྱི་ཀུན་སློང་གཉིས་པོ་དེ་ལ་གཡོ་མ་ཞུགས་པ་ཅིག་དགོས་རེད་ཟེར། དེ་གཉིས་པོ་དེ་ལྷད་མ་ཞུགས་པ་ཅིག་རྒྱུ་ཡི་ཀུན་སློང་དག་པ་ཅིག་དང་དུས་ཀྱི་ཀུན་སློང་དག་པ་ཅིག་བྱུང་བ་ཡིན་ན་དེ་ནི་གཡོ་མེད་པ་ཡིན་པ་རེད་ད། རྒྱུ་ཡི་གཡོ་དང་ཀུན་སློང་གི་གཡོ་གཉིས། རྒྱུ་ཡི་གཡོ་ནི་མཆོད་པའི་རྒྱུ་དེ་སྒྲུབ་པའི་སྐབས་སུ། སྐྱོན་ཞུགས་པ་སྟེ་རབ་འབྱམས་རྣམས་ཀྱིས་ལང་ཚོ་ལྔ་ཡི་སྒོ་ནས་སྒྲུབ་པ་དང་། ཆེན་པོས་ཀྱང་སྨྲ་མཁས་དང་བྲི་ལོང་གསུང་ལོང་འཛུད་པ་ལྟ་བུ་ཤིན་ཏུ་བྱ་བ་ངན་པས་སྒྲུབ་པའི་རྒྱུ་ལྟ་བུ་ལ་ཟེར་ཟེར། དཔེར་ན་ཆེན་པ་ཡིན་ན་བྲི་ལོང་གསུང་ལོང་ལ་སོགས་པ། བྲིས་བརྗེད་པ་དེ་ཡིན་ཟེར་ན་དྲང་པོ་དྲང་བཞག་མ་བྱས་པ། བསང་བཅག་པ་དེ་ཡིན་ཟེར་ན་ནི་བསང་ལ་ཧང་སང་བཏང་ནས་དྲང་པོ་དྲང་བཞག་མ་བྱས་ཀྱི་མཚང་བརྗོད་པ། དེ་འདྲ་བྱས་ནས་བྱུང་བ་རྒྱུ་དེ་ཡིན་ན་དཀོན་མཆོག་ལ་མཆོད་པ་ཕུལ་ནས་དཀོན་མཆོག་ཐུགས་མཉེས་པོ་ཡོད་མ་རེད། དཀོན་མཆོག་ལ་མཆོད་པ་ཕུལ་བའི་ཕན་ཡོན་རྩ་བ་ནས་འབྱུང་གི་མ་རེད། ཉེས་དམིགས་ཡོང་གི་རེད། ཕན་ཡོན་ཡོང་རྒྱུ་ཕར་ཞོག་བཞག་ནས་ཉེས་དམིགས་ཡོང་གི་རེད། ད་གྲྭ་པ་ལྟ་བུ་བྱས་པ་ཡིན་ན་ལང་ཚོ་ཡི་སྒོ་ནས་སྒྲུབ་བཞག་གི། ཐ་མ་ང་རང་ཚོ་ཁང་ཚན་མི་ཚན་ལ་སོགས་པ་དེ་ཚོ་བོད་ལ་ཡིན་ན་ཞེ་དྲག་བྱེད་དགོས་རེད། ད་དེ་བ་ད་བྱེད་རྒྱུ་ཡོད་རྒྱུ་མ་རེད་བ། བོད་ལ་ཡིན་ན་སྦྱིན་བདག་ཅིག་སླེབས་ཚར་སོང་ན་དེ་ན་ཇ་ཁུ་དེ་གང་ཁྱེར། བག་ལེབ་འདྲ་ཅིག་ཁྱེར། དབྱར་ཁ་ཡིན་ན་ཤོག་ལོ་འདྲ་ཅིག་ཁྱེར་བྱས་ན་སྦྱིན་བདག་དེ་ལ་ཁ་བཏགས་འདྲ་ཅིག་གཏོང་། གཟན་དེ་ཚོ་མར་ཕོག་སྦྱིན་བདག་སྐྱེ་དམན་ཡིན་ནའི་འདྲ། དེ་ནས་ཁྱོ་ག་ཡིན་ནའི་འདྲ། དེ་ལས་གཟན་ཆུང་དེ་ཚོ་མར་ཕོག་བྱས་ནས་ལྷ་གསོལ་གསོལ་བྱས་ནས་གསོལ་ནས། དེ་ཡི་ཀུན་སློང་ག་རེ་ཡོད་རེད་ཟེར་ན་ཉི་མ་གཏོང་སྒོ་ཅིག་གཏོང་རོགས་བྱས་ན་བསམ་བསམ་རམ་དྲན་གྱི་ཡོད་རེད་བ། གཏོང་སྒོ་ཅིག་གཏོང་རོགས་བྱས་ན་བསམ་བསམ་རམ་དྲན་གྱི་ཡོད་རེད། ཨ་ནི་དེ་འདྲ་བྱུང་བཞག་གི། དེ་འདྲ་བྱུང་བཞག་གི་རྒྱུ་ཅིག་ཡོད་པ་ཡིན་ན་མཆོད་པ་ཕུལ་ལས་མ་ཕུལ་ཡག་ཡོད་རེད་ད། མཆོད་པ་ཕུལ་ཕན་ཐོགས་ག་གེ་ཡོད་མ་རེད། ཨ་ཙི་ཙི་བྱས་ནས་ལང་ཚོ་ཡི་སྒོ་ནས་སྒྲུབ་པ། ཆེན་པ་ཡིན་ན་བྲི་ལོང་དང་གསུང་ལོང་ལ་སོགས་པ་བྱས་ནས་ཟེར་བ། དེ་ལྟ་བུ་མཆོད་པ་ཕུལ་བ་ལས་མ་ཕུལ་བས་ལན་ཟེར། མཆོད་པ་ཕུལ་བ་ལས་མ་ཕུལ་བས་ལན། ག་རེ་ཟེར་ན་འབྲུག་ཁོང་དགེ་ལེགས་རྒྱ་མཚོ་ཟེར་མཁན་དེ་ཨ་མ་སྒྲུབ་པ་ཉམས་ལེན་བྱས་ནས་བཞུགས་དུས་ཁོ་ལ་ཚོགས་ཕོགས་ཅིག་མ་གཏོགས་གཞན་མ་ག་གེ་ཡོད་མ་རེད། ཚོགས་ཕོགས་ཅིག་མ་གཏོགས་ཡོད་མ་རེད། ཁོ་བཞུགས་ས་དེ་ཡང་སེ་ར་རྩེ་རི་ཁྲོད་འབྲུག་ཁོང་རི་ཁྲོད་ཟེར་མཁན་དེ་ན་རེད། དེ་སྒོམ་རྒྱག་དུས་ཁོ་ལ་ལུས་ལ་ན་བཟའ་མཆོད་ཡས་མེད་ཡིན་ས་ཞེ་དྲག་ཆག་གོ་རེད། དོང་བྲུས། ས་དོང་བྲུས། སྐེ་མན་ཆད་དེ་མན་ཆད་དེ་དོང་ནང་ལ་འཛུལ། ཨ་ནི་རྩྭ། དབྱར་ཁ་ལ་ནི་རྩྭ་དེ་འདྲ་བཀང་བྱས་ནས། རྩྭ་དེ་འདྲ་དཔེ་སྐམ་པོ་སྐམ་ཆུ་ཆགས་བྱས་ནས་དོང་ནང་ལ་རྩྭ་སྦྱངས་བྱས་ནས། རྩྭ་སྦྱངས་པ་ཡིན་ན་རྩྭ་དེ་གིས་ནི་དྲི་བྱེད་ཀྱི་རེད་བ། ཨོ་ཏོ་སི་ནི་སྐེ་མན་ཆད་དོང་ནང་ལ་བཞུགས། ཨོ་ཏོ་སི་ཀྱི་སྒོམ་བརྒྱབ་ནས་བཞུགས་དེ་ཁྱི་ཆེ་བ་རེད། ཨ་ནི་ཞལ་ཆབ་ཅིག་མ་གཏོགས་ཡིག་བརྒྱ་ཕུལ་ཡས་ཀྱི་རྟེན་དེ་འདྲ་ཡོད་མ་རེད། ཨ་ནི་ཞལ་ཆབ་དེ་སོ་སོ་གིས་དེ་ག་རེ་ཟ། ཞོགས་ཀས་གཙང་མ་ཡག་པོ་ཞིག་བཟོས་ནས་ཡིག་བརྒྱ་ཕུལ། སོ་སོ་ཡི་པགས་ཟ་བ་དང་ཇ་འཐུང་བ་ལ་སོགས་པ་དེ་ཚོ་བྱེད་རེད་ས་ཟེར་ན། ཨ་ནི་དཀོན་མཆོག་ལ་མར་གཡག་རུ་ཅིག་བསད་ནས། མར་གཡག་རུ་ཅིག་བསད་བྱས་ནས། ཨ་ནི་ཚོགས་ཕོགས་དེ་ཡིག་བརྒྱ་དེ་མར་བཤམས་བྱས་ནས་དེ་ནས་ཇ་འཐུང་། པགས་ཟ། དེ་ཚར་སོང་ན་ཡང་གཞི་ནས་ཡར་ཁྲུས་གཙང་མ་ཡག་པོ་ཞིག་བཟོས་ནས་ཡང་ཡིག་བརྒྱ་ཡར་ཕུལ། ཨོ་དེ་འདྲ་བྱས་ནས་ཚོགས་བསགས་སྒྲིབ་སྦྱང་བྱས་ཡོད་ས། ང་རང་ཚོ་དངོས་པོ་ལ་ལག་ཐོགས་ཡ་ཁྱོན་ནས་ཡོད་མ་རེད། ག་རེ་རེད་ཟེར་ན་ཀུན་སློང་དེ། སེམས་ཀྱི་དད་པ་དང་ཀུན་སློང་དེ་ཡག་པོ་ཅིག་བྱུང་བ་ཡིན་ན་དངོས་པོ་ལ་ལག་ཐོགས་ཡ་ཟེར་མཁན་དེ་ཅི་ཡང་ཡོད་མ་རེད། དངོས་པོ་རྩ་བ་ནས་མེད་པ་ཡིན་ན་མཆོད་པ་ཕུལ་ཡ་རག་བསྡད་ཀྱི་རེད། བདག་པོ་མ་བཟུང་བའི་མཆོད་པ་མང་པོ་ཅིག་ཕུལ་ཡ་ཡོད་རེད་བ། དེ་ཡིན་ཙང་ལང་ཚོ་ཡི་སྒོ་ནས་རྩ་བ་ནས་འགྲོ་དགོས་མ་རེད། མཆོད་པ་ཕུལ་དགོས་བསམ་བསམ་ནམ་ཅིག་ལང་ཚོ་འགྲོ་ཡ་དེ་ཡིན་ན་སོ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 ་ཧ་ལོག་པ་རེད། ལང་ཚོ་ལྔ་ཟེར་ཡིན་དེ་ང་ཚོ་མཛོད་ནང་ཡོད་པ་དེ་རེད་བ། ཁ་གསག་ཞབས་ལོག་ཉེས་པའི་ཉེས་པའི་ཚོལ་བ། ཚུལ་འཆོས། ཐོབ་ཀྱིས་འཇལ་བ་ཟེར་དེ་ལྔ་པོ་དེ་རེད་བ། དེ་ལྔ་པོ་དེ་རེད། དེ་ནས་ཁ་གསག་ཟེར་ཡིན་དེ་མི་ལ་དཔེ་ལེགས་བཤད་པ་རེད། དེ་རེད། ཁ་ཐད་ཐད་བྱེད་པ་ལ་སོགས་པ། མི་ལ་དཔེ་བསྟོད་བསྔགས་གཏོང་བྱས་ནས་ཡང་ཅིག་སོ་སོ་ལ་ཅི་ཡོང་རེད་ཅེ་ན་སོ་སོ་འདྲ་ཅིག་ཁྱེད་རང་ནི་གཏོང་ཕོད་ཆེ་བ་རེད། ཁྱེད་རང་སྦྱིན་བདག་ཆེན་པོ་རེད་ཟེར་འདྲ་བསྟོད་ར་གཏོང་བྱས་ནས། སོ་སོ་ལ་ཅི་དགོས་དགོས་རེད་དེ། ཨ་ནི། ཉེས་པའི་ཉེས་པའི་ཚོལ་བ་ཟེར་མཁན་དེ་ད་གིན་དེ་རེད། ཕར་ཆུང་ཆུང་ཅིག་ཕར་བལྟས་བྱས་ནས་ཚུར་ཆེན་པོ་ཅིག་རེ་བ་བརྒྱབ་པ་དེ། རྩིས་ཁུག་གི་གཡག་རུ་དྲག་ཟེར་གྱི་ཡོད་རེད་བ། ང་ཚོ་རྩིས་ཁུག་གི་གཡག་རུ་དྲག་ཟེར། སེ་གོལ་ཡར་རུ་འཐེན་ཐུབ་ཀྱི་རེད། དེ་ནང་བཞིན་བྱས་བྱས་ནས་སྦྱིན་བདག་ཆེན་པོ་ཅིག་ལ་ཆེན་པོ་ཅིག་ཡོང་ཡ་ཆེད་དུ་ཕར་ཆུང་ཆུང་ཞིག་ཕར་གཏོང་བ་དེ་གཉིས་པའི་གཉིས་པའི་འཚོ་བ་ཟེར། ང་ཏོ་སེ་ཡིན་པ་རེད། ཚུལ་འཆོས་ཟེར་མཁན་དེ་དུས་རྒྱུན་དུ་ཁོ་ཚུལ་བཞིན་དུ་བྱེད་ཀྱི་མེད་པ་ཡིན་ནའི་སྦྱིན་བདག་ཡོང་བའི་སྦྱིན་བདག་མཐོང་ས་ནང་ལ་ནི་སྒོམ་རྒྱབ་ནས་པས། ཕ་མ་ཚོང་པ་དེ་ཚོ་ཁ་ཤས་ཁ་ཤས་ནང་ཆོས་ཚོང་ཆོས་ནི་མ་བསྡད་ཅེས་ཕར་ལྟ་ཚུར་ལྟ་བྱས། ཨ་ནི་སྦྱིན་བདག་ཡོང་དུས་བྱས་ཏེ་གད་ཡག་པོ་ཅིག་རྒྱབ། མཆོད་པ་ཡག་པོ་ཅིག་ཕུལ། ཨ་ནི་ཁ་མ་གྲག་ཅིག་སྨྱོན་པ་བཞག་འདི་འདྲ་བསྡད་བསྡད་ཀྱི་འདུག་ཕ་མ་གྲག་ཡིན་པ་ཟིན་དུས་དེ་འདྲ་ཡོང་ཁ་ཆུ་ནི་མ་གྲག་ཅིག་མིའི་མཆོད་པ་ཕུལ་ཏེ་མ་མཐོང་མདོག་མདོག་བྱས་བསྡད་ནས། ད་སྦྱིན་བདག་དེ་ཕར་ཚུར་འགྲོ་ཚར་སོང་ན་ཕྱི་ལོགས་མར་ཐོན་ནས་ཕར་ཕར་རྒྱུག་ཚུར་ཚུར་རྒྱུག་གོ། ད་དེ་འདྲ་བྱས་ཚུལ་འཆོས་ཟེར་མཁན་དེ་དེ་ཡིན་པ་རེད། ད་ཐབས་ཀྱིས་སྦྱར་བ་ཟེར་ཏེ། ཐབས་ཀྱིས་སྦྱར་བ་ཟེར་མཁན་དེ་ཁོ་ཐབས་ཤེས་རྣམ་པ་སྣ་ཚོགས་བྱས་བྱས་ནས་ཁོ་ལ་བསྟེན་བཅུག་པ་དེ། བསྟེན་སྙིང་མ་འདོད་བཞིན་དུ་ཁ་ཤས་ཁ་ཤས་བཤད་མཁས་པ་ཞེ་དྲག་བྱས་བྱས་ནས་ཅ་ལག་དེ་ལ་འགྲེལ་བཤད་རྣམ་པ་སྣ་ཚོགས་བརྗོད་བྱས་ནས་མ་བསྟེན་རང་བསྟེན་ཐོག་ནས་འཕྲོག་པ་དང་འདྲ་ཅིག་བྱས་ནས་ཁྱེར་འགྲོ་གི་འདུག་ཨང་། དངོས་གནས་འཕྲོག་པ་ཡང་མེད་པ་ཅིག་ལ་དཔེ་བཤད་མཁས་པ་ཞེ་དྲག་བྱས་བྱས་ནས། ད་མིའི་སྦྱིན་བདག་དེ་སེར་སྣ་ཞེ་དྲག་ཤོར་གོ་རེད། ཡིན་ནའི་ཁོ་བཤད་མཁས་དྲགས་ནས་མཐའ་མཇུག་རེད་དེ་མ་བསྟེན་རང་བསྟེན་ཐོབ་དགོས། ད་དེ་ཐབས་ཀྱིས་སྦྱར་བ་ཟེར་མཁན་དེ་རེད། དེ་འདྲ་ཁྱོན་ནས་བྱེད་ཀྱི་མེད་པ་རེད་ད། འོ་དེ་ཚོ་ལོག་འཚོ་ལྔ་དེ་རེད། མཆོད་པའི་སྐྱེས་དུས་པུ་ཛ་ཞེས་པ་རྙེད་པ་ལ་སྦྱོར་བས་འགོག་པ་རྒྱལ་བ་སྲས་བཅས་དགྱེས་པ་ལ་བྱ་དགོས། དེ་ལྟ་བུ་ཕུལ་ན་དགྱེས་པ་ག་ལ་འགྱུར་ཟེར། འོན་ཀྱང་དེ་འདྲ་བའི་རྒྱུ་བསྒྲུབས་ཟིན་པ་ཡོད་ན་རང་བཞིན་གྱིས་སྡིག་པ་དག་པའི་ཆེད་དུ་ཕུལ་བ་ལེགས་ཟེར། རྒྱུ་ད་ལྟ་ཁོ་ནས་བསྒྲུབས་ཚར་མཁན་ཧ་མ་མི་ཤེས་པ་ཞིག་བསྒྲུབས་ཚར་མཁན་ཡིན་ན་ཨ་ནི་ཡར་ཕུལ་རྒྱུ་རེད། དམིགས་ཡུལ་ག་རེ་བཅངས་ཏེ་ཡིན་ན་དམིགས་ཡུལ་དེའི་ཐོག་ནས་བས་བསྒྲུབས་བཞག་ན་མ་གཏོགས་དེ་བཞག་བཞག་ན་འགྲིག་མ་རེད། ད་ལྟ་ནི་གསར་དུ་སྒྲུབ་ཡ་དེ་འདྲ་ཡིན་ན་མཆོད་པ་ཕུལ་བསམ་བློ་གཏོང་བྱས་ན་འགྲོ་ཁ་ཆུ་ནས་འགྲོ་དགོས་མ་རེད། དཔེར་ན་ང་རང་ཚོ་དགེ་བཤེས་གཏོང་སྒོ་བྱེད་དུས་སྐབས་ལ་གཏོང་སྒོ་དེ་སྐད་གྲགས་ཆེན་པོ་ཅིག་ཡོང་གི་རེད། ང་སྔ་མ་དེ་རྫི་ར་སྐྱེས་པ་དེ་ཡ་དགེ་བཤེས་གཏོང་སྒོ་ཆེན་པོ་ཅིག་གཏོང་སོང་། ང་མ་གཏོང་ན་མི་ཡིས་ཁ་གཏོང་གི་རེད་གསུངས་སོང་ན་དེ་བསམ་བློ་དེ་རྒྱུན་ནས་འཁྱེར་རྒྱུ་མ་རེད། དེ་འཁྱེར་པ་ཡིན་ན་སོ་སོ་མེད་པ་བྱས་ཨ་ནི་མི་ལ་དཔེ་ལེགས་བཤད་ལོག་འཚོ་ཡི་སྒོ་ནས་མ་འགྲོ་རང་འགྲོ་རེད་བ། ཕན་ཐོགས་ག་གེ་ཡོང་བ་དེ་ལ་སོ་སོས་གང་བྱུང་བ་དེ་ཕུལ། ཧ་མ་ང་རང་ཚོ་གྲྭ་ཚང་གི་སྒྲིག་ལམ་ལ་དེ་འདྲ་ཅིག་ཡོང་བ། གལ་སྲིད་མེད་པ་ཡིན་ན་གྲྭ་ཚང་ལ་ནི་བགོ་བཤའ་རྒྱག་བྱས་འདི་མི་གྲྭ་ཚང་ལ་ཡར་རྩིས་སྤྲད་བྱས་འགྲིག་གི་རེད། སོ་སོའི་ཚོགས་འཁོར་དང་ཟླ་གུང་ཞལ་ངོ་དེ་ཁྱེར། དེ་ཁྱེར་བྱས་ནས་ནི་བགོ་བཤའ་རྒྱག་བྱས་ཡར་རྩིས་སྤྲད་བྱས་ན།